ཨོ་ལགས་སོ། བཀྲ་ཤིས་བདེ་ལེགས། བླ་མཁར་ཚང་གི་ཚོགས་མི་དང་ཨ་ནི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཉེ་རབས་བོད་རྒྱའི་འབྲེལ་བའི་སྐོར་གྱི་ཟིན་བྲིས་ཟེར་བ་ཅིག་ངོ་སྤྲོད་ཅིག་རང་གནང་ཟེར་བཀའ་གནང་སོང་། ད་ག་ནང་བཞིན་ད་བཀའ་ལྟར་ཨ་ནི་ངས་ངོ་སྤྲོད་བྱེད་ཡ་དེ། ད་2016་ལོ་ན་ནིང་ཐེ་ཝན་ནས་པར་སྐྲུན་བྱེད་རྒྱུ་གི་དེབ་ཅིག་ཡོད་རེད། ད་ཐེ་ཝན་གངས་ལྗོངས་པར་སྐྲུན་ཁང་ཟེར། ད་བོད་དང་འབྲེལ་བ་ཡོད་ཡ་གི་དཔེ་ཆ་པར་སྐྲུན་བྱེད་ས་པར་སྐྲུན་ཁང་ཅིག་ཡོད་རེད། དེ་ནས་པར་སྐྲུན་བྱས་ནོ་གི་དེབ་གསར་བ་འདིའི་གི་ཞིབ་འཇུག་གྲུབ་འབྲས་དང་ཞིབ་འཇུག་གི་བྱེད་སྟངས་དང་དེ་ཚོ་སྤེལ་ཏེ་ཡང་ཅིག་གཞན་དག་དང་མ་འདྲ་ཡ་དང་ཁྱད་ཆོས་ཡོད་པ། ཨ་ནི་ཅིག་སྔོན་ན་འདི་འདྲ་གི་ཉམས་ཞིབ་བྱེད་ཡ་ཧ་ཅང་གི་དཀོན་པོ་ཡིན་པ་དེ་འདྲ་ཅིག་ཡིན་པའི་ཆ་ནས། ཨ་ནི་ད་དེབ་འདི་དང་འབྲེལ་ནས་ཨ་ནི་འདིའི་གི་ཞིབ་འཇུག་གི་གྲུབ་འབྲས་དེ་ཚོ་ངོ་སྤྲོད་ཅིག་བྱེད་ཐུབ་ན་བསམ་སོང་། དེ་ངོ་སྤྲོད་ཅིག་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡིན། ད་དེབ་འདི་ལྟ་བུ་མཚོན་ན་དང་པོ་འདི་ད་དེབ་འདི་མྱིང་ང་ཨ་ནི་ད་ཅི་དང་དེ་རེད། རྒྱ་ནག་དམར་ཤོག་གཞུང་གིས་ཅིག་བཤད་ཀྱི་བཟོ་ནོ། ད་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་གི་ཚིག་དེ་ད་ག་རང་བེད་སྤྱོད་བྱས་ནས། ད་དེབ་འདི་གི་མྱིང་ལ་ཨ་ནི་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མ་རེད་ཟེར་ཡ། ཡང་ན་རྒྱ་ནག་གི་ཆ་ཤས་མིན་ཟེར་ཡ་དེ་འདྲ་གི་ད་ཚིག་དེ་ཟེར་གོ་ནི་རེད། དཔེ་ཆ་གི་མྱིང་ང་དེ་བཏགས་གི། ད་དེབ་འདི་གི་ད་འབྲི་སྟངས་དང་ཨ་ནི་ཁོ་རང་གི་རྒྱུ་ཆ་ལ་ག་ནི་ད་རྩོམ་པ་པོ་ཁོ་རང་གི་བཤད་ཡ་ན་དེ་རེད། ད་རྒྱ་ནག་གཞུང་ཕྱོགས་གི་ཡིག་ཆ། གཞུང་གི་ཡིག་ཆ་དང་ཨ་ནི་རྒྱ་ནག་གི་ད་ཅིག་ཡིག་ཆ་ཁུངས་ལྡན་སྐད་གྲགས་ཅན་དེ་འདྲ་གི་ཡིག་ཚགས་དེ་དག་བེད་སྤྱོད་བྱས་ནས། ཨ་ནི་ད་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས། ཡང་ན་རྒྱ་ནག་གི་ཁོངས་མ་ཡིན་པ་ཨ་ནི་བདེན་དཔང་བྱེད་ཡ་དེ་འདྲ་གི་དེབ་ཅིག་རེད། ད་དང་པོ་དེབ་འདི་གི་རྩོམ་པ་པོ་ལྟ་བུ་མཚོན་ན་ཁོ་རྩོམ་པ་པོ་མྱིང་ང་ལིའུ་ཧན་ཁྲེན་ཟེར། ད་ལིའུ་ཧན་ཁྲེན་ཟེར་ཡ་ཁོ་དེ་རེད། རྒྱ་མི་རིགས་ཅིག་རེད། ཡིན་ནའང་ཁོང་སྐྱེས་ས་དེ་སིང་ག་པོ་རེད། སིང་ག་པོ་ནས་སྐྱེས་ནས་ཨ་ནི་ད་དེ་ནས་སློབ་གྲྭ་སོང་། ཨ་ནི་དེ་ནས་འཚར་ལོངས་བྱས། དེ་འདྲ་བྱས། ཁོ་འཁྲུངས་ཡ་དེ་1969་ལོ། ཨོ་མ་རེད་གོ། ཁོ་1969་ལོ་ཨ་ནི་ད་དེ་སིང་ག་པོ་ནས་ཨ་ནི་སློབ་གྲྭ་ཆེན་མོ་མཐར་ཕྱིན་ནས་དེ་འདྲ་རེད། དེ་ནས་རྗེས་ནས་ཨ་མི་རི་ཀ་ནས་ཡང་སློབ་སྦྱོང་བྱས་ནས། ཨ་མི་རི་ཀ་སློབ་གྲྭ་ཆེན་མོ་དེ་འདྲ་ནས་སློབ་སྦྱོང་བྱས་ནས། ཨ་ནི་ཁོ་ཚོང་ལས་ཀྱི་འབུམ་རམས་པ་དེ་འདྲ་རེད། ད་1980་ནས་ཨ་མི་རི་ཀ་གི་སློབ་གྲྭ་ཆེན་མོ་ནས་སློབ་གྲྭ་ཆེན་མོ་ཅིག་འདུག་དེ་ནས་ཨ་ནི་དགེ་རྒན་བྱས་ནས། སློབ་གྲྭ་ཆེན་མོ་དེ་ནས་དགེ་རྒན་བྱས་འདུག་ཡིན་ན་ད་1987་ནས་ཨ་ནི་ཡང་ཨ་མི་རི་ཀ་གི་ནས་ད་དགེ་རྒན་མུ་མཐུད་དུ་བྱེད་ཡ་དང་། ཨ་ནི་2000་ལོ་ནས་བཟུང་སྟེ་ཨ་ནི་ཧོང་ཀོང་གི་ཁྲིན་ཧྲི་ཏཱ་ཤུའེ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ནས་ཨ་ནི་དགེ་རྒན་བྱེད་ཡ་དང་སློབ་དཔོན་ཆེན་མོ་དེ་འདྲ་རེད། ད་1981་དང་ནས་དེ་ནས་1985་ལོ་ཨ་ནི་ཧྲང་ཧའེ་ཅའོ་ཐུང་ཏཱ་ཤུའེ་ཟེར་ཡ་དེ་དང་། ཨ་ནི་དེ་ནས་ཨ་ནི་ད་ཅིག་མཚན་གནས་འཛིན་པའི་སློབ་དཔོན་དེ་འདྲ་ཅིག་རེད། ད་2011་ལོ་ནས་ཨ་ནི་སྔོན་ལ་ད་རྒན་ཡོལ་བྱས་ནས་ཨ་ནི་ད་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་དེ་འདྲ་རེད། དེ་འདི་སྒང་ལ་ཁོང་གི་ཆེད་ལས་དེ་ལོ་རྒྱུས་དང་ཅིག་ལྷག་པར་དུ་ད་རྩོམ་རིག་ལ་སོགས་པ་འདི་འདྲ་མ་རེད། ཁོང་གི་ཆེད་ལས་དེ་ཅིག་工程学ཟེར་ཡ་དེ་རེད། ད་བཟོ་རིག་པ་ཟེར་གི་མ་རེད་པས། དེ་འདྲ་གི་སྐོར་རེད། ད་ཡིན་ན་ཁོ་རང་གི་འདི་སྔོན་གླེང་ནང་ན་སྒྲུང་སྙན་པོ་ཅིག་སྒྲུང་ཟེར་ན་འདྲ། ད་ཁོ་རང་གི་ལོ་རྒྱུས་ལ་འབྲེལ་བ་ཆགས་དགོས་ཡ། ལྷག་པར་དུ་དེའི་ནང་ལོགས་ནས་ཨ་ནི་ད་བོད་ཀྱི་ལོ་རྒྱུས་དང་འབྲེལ་བ་བྱུང་སྟངས་དེ་ཅིག་བྲིས་པ་རེད། དེ་ཧ་ཅང་གི་ག་རེ་ཟེར་དགོས་ནི་རེད། ཅིག་མི་ཚེ་གི་ཁོ་རང་གི་ཉམས་མྱོང་ད་ཕལ་ཆེར་རྒྱ་མི་རིགས་མང་པོ་ཅིག་ལ་ཕྱི་ལོགས་ན་ཡོད་ཡ་གི་རྒྱ་མི་རིགས་མང་པོ་ཅིག་ལ་འདི་འདྲ་གི་ག་རེ་ཟེར་དགོས་རེད། བརྒྱུད་རིམ་འདི་ཡོད་སྲིད་པ་འདི་འདྲ་རེད། ད་དེ་རེད། རྡོག་རྡོག་ཁོ་ད་ལོ་20་གི་ སྔོན་ཞིག་ལ་ཨ་ནི་ཁོ་རང་དང་དབྱིན་ཇི་པ་ཕྱི་རྒྱལ་པ་ཕྱི་གླིང་པ་གཅིག་དང་མཉམ་དུ་ཨ་ནི་ད་བོད་ཀྱི་ལོ་རྒྱུས་སྐོར་ལ་རྩོད་པ་ཤོར་སོང་། ད་རྩོད་པ་ཤོར་དུས་སྒང་ལ་ཁོ་རང་གི་ལིའུ་ཧན་ཁྲིན་ཁོ་རང་གི་ལྟ་བ་ད་རྒྱ་ནག་གཞུང་གི་བྱེད་སྟངས་ད་ག་རང་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་བྱས་ནས་ད་དབྱིན་ཇི་དེ་ལ་རྩོད་པ་བྱས། རྩོད་པ་བྱས་སོང་དུས་སྒང་ལ་ད་ཁྱོན་ནས་ཁོ་རང་གི་སྦྱང་རྒྱུ་ཡང་ན་ཁོ་རང་གིས་ད་སློབ་སྦྱོང་བྱས་ནོ་གི་ད་རྒྱ་ནག་གི་ལོ་རྒྱུས་སྐོར་གི་དེ་གཞི་བཟུང་ནས་ཨ་ནི་ད་ཕྱི་གླིང་པ་དེ་རྩོད་པ་བྱས་དུས་སྒང་ལ་ཁྱོན་ནས་ད་ལ་མ་ཁེལ། ལ་མ་ཁེལ་བཞག་དང་ད་ཁོ་རང་གིས་ད་བ་གི་དེ་རྩོད་པ་དེ་མུ་མཐུད་དུ་རྒྱག་ཡ་དང་ཨ་ནི་དེ་ཕར་ད་ཅིག་ཟེར་དགོས་ནི་རེད། དགག་པ་རྒྱག་ཡ་ཆེད་དུ་ཁོ་ད་ལོ་རྒྱུས་ལ་དོ་སྣང་བྱས། སྤྱིར་བཏང་ལོ་རྒྱུས་ལ་དོ་སྣང་བྱས་ཏེ་དེ་ནས་ལོ་རྒྱུས་ཡིག་ཆ་ཀློག་ཡ། ད་ལྷག་པར་དུ་ཅིག་རྒྱ་གི་ཡིག་ཆ་ད་ཡིག་ཆ་རྙིང་པ་དེ་འདྲ་ཀློག་ཡ་འགོ་བཙུགས། འགོ་བཙུགས་སོང་དུས་སྒང་ལ་ད་ཁོ་རང་གི་མ་ལོ་རྒྱུས་ཡིག་ཆ་དེ་ཚོ་མ་ཀློག་གི་ཀློག་གི་སོང་དུས་སྒང་ལ་ད་ཆི་གེ་མ་ཞིབ་ཚགས་པོ་ཀློག་ཡ་དང་ཆི་གེ་ད་ཅིག་ཡིག་ཆ་རྙིང་པ་ག་ཚད་མ་བལྟས་ཡ་ནི་བལྟས་ཡིན་དུས་སྒང་ལ་ད་དཔེ་དེ་རྒྱ་ནག་གཞུང་གི་བཤད་པའི་བོད་པ་གི་ལོ་རྒྱུས་དེ་ཚོ་ཚང་མ་ད་རྫུན་མ་ཡིན་པ་དང་དྲང་བདེན་མ་ཡིན་པ། དེ་འདྲ་དཔེ་དེ་གསལ་རེ་གསལ་རེ་གསལ་རེ་ཇེ་གསལ་ལ་ཇེ་གསལ་ཡིན་པ་དེ་འདྲ་གནས་སྟངས་ཅིག་ཆགས། དེ་ནས་ད་ལོ་ད་ཅིག་ལས་ཀ་གི་ཞོར་ལ་ཨ་ནི་ད་ཅིག་ལོ་རྒྱུས་ཡ་དོ་སྣང་བྱས་ནས་ད་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ལ་ད་ཁོ་ད་ཅིག་ཆེད་དུ་དེ་སྒང་ལ་དོ་སྣང་བྱས་ཏེ་ད་ཁོ་རང་གི་ལས་ཀ་ད་མ་རེད་དེ་ཁོ་རང་གི་དེ་སྐོར་ལ་ཆེད་དུ་དོ་སྣང་བྱས་ནས་ཨ་ནི་དེ་འདྲ་བྱས་ཟེར། དེ་ནས་ད་ཁོ་རྒན་ཡོལ་ཐེབས་སོང་། རྒན་ཡོལ་ཐེབས་ནས་རྗེས་ནས་ད་དཔེ་དེ་ཆེད་དུ་དེ་སྒང་ལ་ཉམས་ཞིབ་བྱས་ནས་ད་ལོ་10ལ་ཨ་ནི་ལོ་དགུ་ད་ལོ་10ལ་ཉེ་བ་ཅིག་ལ་ཨ་ནི་ད་ཁོ་ཞིབ་འཇུག་བྱས། དེ་ནས་ད་ཞིབ་འཇུག་བྱས་ནས་ཨ་ནི་ད་དེབ་འདི་བྲིས་རྒྱུ་དེ་འདྲ་ཅིག་རེད། དེབ་འདི་ཁོ་རང་གི་དེབ་ད་དེབ་གཉིས་བྲིས་ཡོད་ནོ་ནང་གི་ད་འདི་སྟོད་ཆ་དེ་རེད། སྟོད་ཆ་པར་སྐྲུན་བྱས་དང་ད་སྨད་ཆ་ད་ལྟ་པར་སྐྲུན་བྱས་ཡོད་མ་རེད། ད་ལྟ་འབྲི་བཞིན་པ་རེད། དེ་འདྲ་ཅིག་རེད། ད་སྟོད་ཆ་གི་ནང་ལོགས་དེབ་འདི་ལྟ་བུ་མཚོན་ན་གཙོ་བོ་དེ་རེད། ད་རྒྱ་ནག་གི་མིང་རྒྱལ་རབས་དང་ཆིང་རྒྱལ་རབས་གཉིས་ཀྱི་སྐབས་སུ་ད་བོད་དང་མིང་རྒྱལ་རབས་ཀྱི་འབྲེལ་བ། བོད་དང་ཆིང་རྒྱལ་རབས་ཀྱི་འབྲེལ་བ་དེ་ཞིབ་འཇུག་བྱས་ནོ་དེ་འདྲ་ཅིག་རེད། ད་བམ་པོ་གཉིས་པ་ད་དེབ་གཉིས་པ་སྨད་ཆ་དེ་ཡི་ད་ཐང་རྒྱལ་རབས་དང་། དེ་ནས་མར་ཡོང་ན་ཡོན་རྒྱལ་རབས་དང་། དེ་ནས་མར་ཡོང་ན་ད་འདི་མིན་གོ་ད་མི་སེར་རྒྱལ་ཁབ་ཀྱི་དུས་སྐབས་ཀྱི་ད་བོད་རྒྱ་གི་འབྲེལ་བ་འདི་ད་འཆར་གཞི་བྱས་ནས་ཕལ་ཆེར་སེམས་ཅན་ཚང་མ་ཚར་འདུག་རེད། ད་པར་སྐྲུན་བྱེད་རྒྱུ་གང་སླེབས་འདུག་དེ་འདྲ་ཅིག་ད་ཁོ་རང་གི་སྤྱིར་གྱི་རྩོམ་པ་པོ་གི་ཞིབ་འཇུག་ད་དེབ་ཀྱི་ཞིབ་འཇུག་གི་གྲུབ་འབྲས་ཟེར་ན་འདྲ་ཞིབ་འཇུག་གི་ཁ་ཕྱོགས་དང་འདི་འདི་མོ་ཟིག་རེད། དེ་འདི་ག་ལ་ད་དེབ་ད་དེ་རིང་ངོ་སྤྲོད་བྱེད་ཡག་གི་དེབ་སྟོད་ཆ་ཟེར་དགོས་རེད། ད་སྟོད་ཆ་བམ་པོ་དང་པོ་འདི་ལྟ་བུ་མཚོན་ན། ད་ཧ་ཅང་གི་བརྗོད་བྱ་དཔེ་དེ་ད་ཚིག་གོ་ཟེར་ན་ཕུན་སུམ་ཚོགས་པ། དེབ་ཁོ་རང་ལ་ཤོག་གྲངས་ཁྱོན་ནས་830ཐམ་པ་ཡོད་ཡ། དེ་འདྲ་ཅིག་རེད། ད་ཧ་ཅང་གི་དེབ་ཆེན་པོ་དེ་འདྲ་བརྗོད་བྱ་ཕུན་སུམ་ཚོགས་པ་དེ་འདྲ། ད་རྩོམ་པ་པོ་དང་མཚོན་ན་ང་རྒྱུས་ཡོད་དེ་འདྲ་རེད། ད་ང་2016གི་ལོ་ཐའེ་ཝན་ལ་ཚོགས་འདུ་ཅིག་ག་བོད་གཞུང་གི་གོ་སྒྲིག་བྱེད་རྒྱུ་ཚོགས་འདུ་ཅིག་ག་སོང་དུས་སྒང་ལ་ད་ཐེངས་དང་པོ་རྩོམ་པ་པོ་ཁོ་རང་ཐུག་པ་རེད། ད་དེ་ནས་ངས་ཁོ་རང་དེ་འདྲ་ཅིག་ཉམས་ཞིབ་བྱེད་མཁན་དང་དེ་མོ་ནུ་ར་ཤེས་གི་མེད། ད་ཡིན་ན་ཚོགས་འདུ་གི་ཉི་མ་གཅིག་ར་ཕལ་ཆེར་ཉི་མ་མཐའ་མ་དེ་ཡིན་བསམ་སོང་། ཨ་ནི་ཁོ་རང་གི་ད་ཁོ་རང་གི་གཏམ་བཤད་ཅིག་ཡ་ཁོ་རང་ཆེད་དུ་གདན་འདྲེན་བྱས་ནས་གཏམ་བཤད་ལ་གདན་འདྲེན་བྱས་འདུག་ད་གདན་འདྲེན་བྱས་གཏམ་བཤད་སྤེལ་དུས་སྒང་ལ་ད་ཁོ་རང་གི་ད་དེབ་འདི་གི་སྒྲོམ་གཞི་གི་ནང་བཞིན་ད་ཁོ་མ་གཏམ་བཤད་ཅིག་སྤེལ་སོང་། གཏམ་བཤད་ཅིག་སྤེལ་དུས་སྒང་ལ་ད་དངོས་གནས་ཅིག་ཡིད་དབང་འཕྲོག་སོང་། ད་ཅིག་ཧང་སང་སྐད་དུ་ད་ཚོ་ཅིག་ད་བོད་ཀྱི་ལོ་རྒྱུས་དོ་སྣང་བྱེད་མཁན་དང་ད་ཁོ་རྒྱ་སྐད་ནང་ནས་བཤད་རེད། ཨ་ནི་རྒྱ་ཡིག་ཤེས་མཁན་དེ་ཚོ་ནི་ད་དངོས་གནས་ཅིག་ཡིད་དབང་མ་འཕྲོག་ཡ་ཟིག་མེད་མཁན་དེ་འདྲ་རེད། རྒྱུ་མཚན་ཅིག་རེད་ན་ཁོ་རང་གི་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ཤེས་དང་ཡིག་ཆ་བེད་སྤྱོད་བྱེད་སྟངས་དང་དེའི་ཕྱོགས་ནས་ད་ཧང་སང་ཡ་ངོ་མ་ཅིག་ང་ཚོ་མཐོང་དཀོན་པོ་ཕལ་ཆེར་དེ་འདྲ་མི་འདུག་ཟེར་ན་བཤད་ཆོག་ཡ་དེ་འདྲ་གི་ད་ཅིག་ཞིབ་འཇུག་བྱེད་སྟངས་དེ་འདྲ་རེད། ད་དེ་འདི་ག་ལ་དེ་ད་ཞིབ་འཇུག་གི་ཅིག་གཏམ་བཤད་དེ་ནང་ནས་ཆུ་ཚོད་1གི་གཏམ་བཤད་རེད། ད་བརྗོད་བྱ་མདོར་བསྡུས་ཅིག་རེད། དེ་ནས་ད་ང་ལྟ་བུ་མཚོན་ན་ཧང་སང་ཡ་ཡིད་དབང་འཕྲོག་སོང་། རྒྱུ་མཚན་ཆི་ཟིག་ཡོད་ན་ད་བོད་རྒྱ་སྐོར་གི་ལོ་རྒྱུས་ད་རྒྱ་ནག་གཞུང་གི་བྱེད་སྟངས་དང་བོད་ཀྱི་ཕྱོགས་ནས་བྱེད་སྟངས་གང་ཚང་མ་འདི་བཞིན་ང་ཚོ་ཞིབ་བསྡུར་བྱས་མ་ད་ང་ཚོ་གི་སློབ་སྦྱོང་བྱས་ཡོང་དུས་སྒང་ལ་ད་གནད་དོན་མང་ང་ཟིག་ཅིག་ག་རེ་ཟེར་དགོས་ནི་རེད། བོད་རང་གི་ཡིག་ཆ་སྒང་ལས་ལ་གསལ་བོ་མ་ཆགས་ཡ་དང་གསལ་བོ་མེད་ཡ་དང་ཡང་ན་དཔེ་དེ་ སྟོང་ཆ་ཡིན་པ་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་ལ་རང་གི་ནུས་པ་གང་ཡོད་ཀྱི་ཡིག་ཆ་བཙལ་ནས་ཁུངས་བཙལ་ནས་ཨ་ནི་དེའི་ཅིག་གསལ་བོ་བཟོ་ཐབས་འདྲ་བོ་བྱས་ནས་སློབ་སྦྱོང་བྱས་ཡིན་དུས་སྒང་ལ་ད་དཀའ་ངལ་མང་པོ་ཅིག་འཕྲད་ནས་ཨ་ནི་ཕལ་ཆེར་ཅིག་ཐབས་ཤེས་མེད་ཡ་འདྲ་བོ་དེ་འདྲ་གི་དཀའ་ངལ་འཕྲད་ད་ལོ་མང་པོ་འགོར་རེད། ད་ཡིན་དུས་སྒང་ལ་ཁོ་རང་གི་ཞིབ་འཇུག་བྱེད་སྟངས་ཀྱི་ཁོ་རང་གི་གཏམ་བཤད་དེའི་བརྒྱུད་ནས་མར་ཅིག་ལྟ་ཡོང་དུས་སྒང་ལ། ད་གནད་དོན་མང་པོ་ཅིག་ཇེ་གསལ་ཇེ་གསལ། ཅིག་ཧང་སང་ཡ་གི་ག་རེ་སོང་ཁུངས་དག་པོ་དང་ཁུངས་དག་མ་དང་ཨ་ནི་གསལ་བོ་ཡིན་པ་དེ་འདྲ་ཆགས་ཡོང་གི་ཡོད་ཡ་ཅིག་མཐོང་གི་འདུག་དེ་ནི་དངོས་གནས་ཀྱི་ཅིག་སེམས་པ་དགའ་ཡ་དང་ཧང་སང་དགོས་ཡ་ཡོང་དྲག་ཡ་དེ་འདྲ་རེད། དེ་ནས་ད་ང་ཚོ་ངོ་ཤེས་པ་དེ་འདྲ་ཅིག་ངོ་ཤེས་ནི་རེད། དེ་ནས་ཚན་ཆེན་འདྲ་བོ་བྱས་ན་མི་གི་ཅང་ཁོ་ཚོ་མཁས་པ་ཆེན་པོ་རེད། ཞེ་དྲག་གི་ཅིག་འབྲེལ་བ་ར་མེད། ཡིན་ན་ད་ཚོགས་འདུ་གྲོལ་ཚར་ནས་ང་ཕྱིར་ལོག་ཡོང་བ་རེད། དེ་ནས་ཉི་མ་གཅིག་ལ་ཚར་འབྲེལ་བ་བྱས་སོང་། ཁོ་རང་གི་དེ་འདྲ་རྩོམ་དེ་འདྲ་ཅིག་འབྲི་ཡག་འཆར་གཞི་དང་དེ་འདྲ་འབྲི་གི་ཡོད། ཁ་ཤས་ཅིག་བྲིས་ཡོད། ཁྱོད་རང་གི་མར་ཅིག་ལྟ་རོགས་གནང་ཟེར་བསྐུར་སོང་། ད་དེ་དེབ་འདིའི་ནང་གི་ད་ལེའུ་ཁ་ཤས་ཅིག་རེད། དེ་འདྲ་ཅིག་ཡོང་རེད། ད་མར་ཅིག་ཀློག་ཡིན། ད་དངོས་གནས་དཔེ་དེ་ད་ཅིག་མར་ཀློག་ཡིན་འགྲོ་དུས་སྒང་ལ་དངོས་གནས་ཧང་སང་ཡ་ངོ་མ་མ་ཤེས་ཡ་ཤེས་བྱ་གསར་པ། ཞིབ་འཇུག་གི་བྱེད་སྟངས་གསར་པ། ད་རྒྱ་གི་ཡིག་ཆ་ཅིག་ཁུངས་ལྡན་བེད་སྤྱོད་བྱེད་སྟངས་ལ་སོགས་པ་དེ་དངོས་གནས་ཀྱི་ཧང་སང་ཡ་རེད། ད་ཁོ་རང་གི་རྩོམ་བསྐུར་ཡོང་རྒྱུ་ཚང་མ་ཀློག་ཡ་འགོ་ཚུགས་ཚར་ན་དཔེ་དེ་དེ་ནས་ཀློག་ནས་སྔ་མ་བར་དུ་མ་ཚར་ན་ཅིག་དཔེ་དེ་མཚམས་འཇོག་མ་ཐུབ་ཡ་དེ་འདྲ་འདྲ་བོ་ཅིག་རེད། དེ་ནས་སྒང་ལ་ངས་ཀློག་ནས་ཨ་ནི་དེ་འདྲ་བྱས་ཡིན། དེ་ནས་ཁོ་རང་གི་ད་ཁོ་རང་གི་རྩོམ་དེ་དཔེ་དེ་ཞིབ་འཇུག་རང་བཞིན་གྱི་ཞིབ་འཇུག་པ་ཅིག་གི་ད་མར་ཞིབ་འཇུག་བྱས་ནོ་གི་གྲུབ་འབྲས་རེད། དེ་ཁྱོད་རང་གི་རྒྱ་ཡིག་གི་ནང་ལོགས་ནས་སྤྱིར་བཏང་གི་གོ་བདེ་བོ་སྒྲུང་ནང་བཞིན་དེ་འདྲ་ཅིག་འབྲི་ཐུབ་ས་རེད་པས་ཟེར། དེ་ནས་ད་ཡིན་ད་ཡིན་ཟེར་ཡིན། ད་རང་གི་འཇོན་ན་མ་འཇོན་ན་ད་རྩོམ་གསུམ་བཞི་ཅིག་མར་ད་གོ་བདེ་བོ་ཟེར་གི་མ་རེད། ད་ཅིག་སྒྲུང་ནང་བཞིན་ཉིད་ཀྱི་ཀློག་ན་སྟབས་བདེ་བོ་ཡོད་ཡ། དེ་འདྲ་མར་ཅིག་བྲིས་ཡ་ཡིན། བྲིས་ནས་ཕར་བསྐུར་ཡིན། དེ་འདྲའི་སྒང་ལ་ཁོ་རང་གི་ཞེ་པོ་དགའ་བོ་བྱེད་ཀྱི་འདུག་ཧང་སང་ཡ་ཡག་པོ་རེད། ཡག་པོ་རེད། འདི་འདྲ་མ་བྱས་ཡ་ན། ཨ་ནི་ད་ང་ད་ཞིབ་འཇུག་ཡིན། ད་ཞིབ་འཇུག་པ་ཅིག་གི་ཞིབ་འཇུག་གི་ཐབས་ཤེས་རང་ལག་ཐབས་རང་བེད་སྤྱོད་བྱས་ནས་ཨ་ནི་མར་བྲིས་རྒྱུ་ཡིན་དུས་སྒང་ལ་ད་སྤྱིར་བཏང་གི་ཀློག་པ་པོ་ཅིག་ལ་སྤྲོད་ན་ཧང་སང་ཡ་གི་ད་ག་རེ་ཟེར་དགོས་ནི་རེད། ཀློག་ཡོང་དུས་སྒང་ལ་ཅིག་སྤྱིར་བཏང་གི་ལོ་རྒྱུས་སྒྲུང་ནང་བཞིན་མེད་དུས་སྒང་ལ་ཀློག་ན་དེ་ཚེ་ག་རེ་ཟེར་དགོས་ནི་རེད། ད་ཀློག་ན་བྲོ་བ་ཟེར་དགོས་མ་རེད། ད་ཞིབ་འཇུག་པ་ཟིག་མིན་ན་ཞེ་དྲག་གི་བྲོ་བ་མ་རྙེད་ཡ་དང་ད་ཁོ་ཞིབ་འཇུག་གི་ཐབས་ཤེས་རང་བྱས་ནས་མར་བྲིས་ཡིན་དུས་སྒང་ལ་ད་དེ་འདྲ་རྩོམ་ཀློག་པ་པོ་མཚོན་ན་ཡང་དེ་ཚེ་ཅིག་དཀའ་ལས་ཁག་པོ་ཡོད་ཡ་དེ་འདྲ་རེད་ཟེར་གི་འདུག་དེ་ནས་དེ་མར་བསྐུར་དུས་ད་ཡང་བསྐྱར་ང་ཚ་ཡི་གེ་སླེབས་སོང་། ཨ་ནི། ད་འདི་ང་ནི་གོ་བདེ་རུ་བཟོ་ཡ་འདི་ད་ཙི་གེ་ཞིག་ག་བཞག་ནས་ཨ་ནི་གཙོ་བོ་ཁོས་བྲིས་རྒྱུ་གི་རྩོམ་ཚང་མ་ཅིག་མར་ཅིག་ཀློག་ནས་ཨ་ནི་དེ་ནང་ལོགས་ནས་ཡི་གེ་ནོར་དུ་ཡོད་ཡ་དང་ཡང་ཁྱོད་རང་གི་ངང་ནས་དྲི་བ་ཡོད་ཡ་དོགས་པ་ཡོད་ཡ་དེ་འདྲ་ཡོད་ན་ཨ་ནི་མར་ཁོ་ལན་བྱེད་རོགས་གནང་། སྐུ་མཁྱེན་དེ་ཅིག་ལྟ་རོགས་གནང་ཟེར། དེ་ནས་ལགས་སོ་ཟེར། ད་ང་གཉིས་འབྲེལ་བ་བྱུང་སྟངས་འདྲ་བོ་དེ་འདྲ་ཅིག་རེད། དེ་འདི་སྒང་ལ་ད་ཕལ་ཆེར་དེབ་འདི་ནང་གི་གླེང་བརྗོད་ནང་ཁོ་རང་གིས་བྲིས་ཡོད་རེད། ཁོ་རང་གི་ད་རྩོམ་ཕལ་ཆེར་ཆ་ཚང་ད་ངས་ཀློག་ཡོད་ཡ་རེད། ཨ་ནི་ཅིག་ངའི་ཤེས་ཚོད་ཀྱི་ཅིག་ཞུ་དག་བྱེད་དགོས་ཡ་དང་དེ་ཚོ་དེ་འདྲ་ཞུ་དག་འདྲ་བོ་བྱས་ནས་དེ་འདྲ་མར་ཁུར་ནས་ད་དེབ་དེ་པར་སྐྲུན་བྱས་ཡ་རེད། ད་ང་གཅིག་པོ་མ་རེད། ད་མི་གཉིས་གསུམ་ཟིག་གིས་དེ་འདྲ་ཀློག་ཡོད་རེད། དེ་འདི་སྒང་ལ་ད་འབྲེལ་བ་བྱུང་སྟངས་འདྲ་བོ་དེ་འདི་སྒང་ལ་ད་ཅིག་དེབ་འདི་ངོ་སྤྲོད་བྱེད་ཡ་སྒང་ནས་ང་ལྟ་བུ་མཚོན་ན་ཁོ་བརྗོད་བྱ་གི་སྒང་ཡིན་ན་འདྲ་རྩོམ་པ་པོ་ཁོ་རང་གི་བྲིས་སྟངས་ཐབས་སྟངས་དེ་ཚོ་ལ་དེ་ཚོ་རྒྱུས་ཡོད་མཁན་དེ་འདྲ་རེད། དེ་སྒང་ལ་ད་དེབ་འདི་པར་སྐྲུན་བྱས་ཚར་ནས་ཨ་ནི་ད་བོད་ཡིག་ནང་བསྒྱུར་ཡ་གི་འགོ་བཙུགས་ཡ་དང་ཨ་ནི་དེ་དུས་ད་ཅིག་བོད་ཀྱི་གསར་འགྱུར་བརྒྱུད་ལམ་ཁག་ལ་ངོ་སྤྲོད་བྱེད་ཡ་དེ་ཚོ་ཅིག་ད་འགན་འདྲ་བོ་བླངས་ནས་དེ་འདྲ་བྱས་བསྡད་ཡོད་པ་རེད། དེ་འདི་སྒང་ལ་ད་འདིའི་གི་དེབ་འདི་ངོ་སྤྲོད་བྱེད་ཡ་ལ་དེ་ཚོ་རྒྱུས་ཡོད་མཁན་དེ་འདྲ་ཅིག་ཡིན་པའི་ཆ་ནས་ད། མར་ཅིག་ངོ་སྤྲོད་ཅིག་བྱས་ན་བསམ་སོང་། དེ་རེད། ད་དེ་རྩོམ་པ་པོ་དང་འབྲེལ་བའི་དེ་རེད། དེ་ནས་ད་དེབ་འདི་ལྟ་བུ་མཚོན་ན་དེབ་འདི་གི་སྤྱི་ཁོག་འདྲ་བོ་ཟེར་ན་འདྲ། ད་དེ་དེབ་འདི་གི་བརྗོད་བྱ་ཁོ་རང་གི་ཞིབ་འཇུག་གི་ད་ཅིག་དེབ་ཆ་ཚང་གི་བརྗོད་བྱ་འདྲ་བོ་དཔེ་མཚོན་ན་ད་བརྗོད་བྱ་ད་ཁོ་རང་གི་རྒྱ་ཡིག་ནང་ཅོན་ཟེར་ཡ་དེ་བེད་སྤྱོད་བྱས་འདུག་བ། ཅོན་ཟེར་ཡ་དེ་ད་ཡིན་རྒྱུ་བམ་པོ་ཟེར་ཡ་དེ་འདྲ་བོ་འགྲོ་གི་རེད། ད་བམ་པོ་གསུམ་འདྲ་བོ་ཅིག་ཡིན་འདུག་བརྗོད་བྱ་དངོས། ད་དང་པོ་དེའི་ནང་ལོགས་ནས་ཁོ་རང་གི་ད་བམ་པོ་དང་པོ་ནང་ལོགས་ནས་ཁོ་རང་གི་ངོ་སྤྲོད་བྱེད་ཡ་དེ་ད་ཅིག་ལོ་རྒྱུས་རྒྱབ་ལྗོངས་དང་ཨ་ནི་དེབ་འདི་གི་ད་ནང་དོན་མདོར་བསྡུས་དེ་འདྲ་ངོ་སྤྲོད་ཅིག་རེད། དེའི་ནང་ལོགས་ནས་བམ་པོ་དང་པོ་ལ་ཡང་བརྗོད་བྱ་གཉིས་འདྲ་བོ་ཅིག་ངོ་སྤྲོད་བྱས་འདུག་ད་བརྗོད་བྱ་དང་པོ་དེ་རྒྱབ་ལྗོངས་བྱས། གཉིས་པ་དེ་ཨ་ནི་རྒྱ་ནག་གི་ད་ག་རེ་ཟེར་དགོས་རེད། ཡིག་ཚགས་རྙིང་པ་ཟེར་ན་འདྲ། ད་ཡིག་ཚགས་ཁུངས་ལྡན་གྲགས་ཅན་དེ་ཚོ་མ་ད་ངོ་སྤྲོད་བྱས་པ་རེད། ད་དེ་ཚོ་ཁུངས་བཟུང་ནས་ཨ་ནི་ད་འདི་བྲིས་དགོས་ཡོད་ཙང་ད་དེ་མ་ངོ་སྤྲོད་ཅིག་བྱས་པ་རེད། དེ་ཧང་སང་ཡ་གལ་ཆེན་པོ་རེད། ང་ལྟ་བུ་མཚོན་ན་ཧང་སང་ཡ་ཕན་པོ་བྱུང་སོང་། ག་རེ་ཟེར་ན་རྒྱ་ནག་གི་ད་ལྷག་པར་དུ་མིང་དང་ཆིང་གི་དུས་སྐབས་ཀྱི་ད་ཡིག་ཆ་དེ་ཚོ་གལ་ཆེན་པོ། ཁུངས་ལྡན། ད་རྒྱ་ནག་གི་ཡིག་ཚགས་རིག་པ་འདི་སློབ་སྦྱོང་མ་བྱས་ཡ་དང་། ཡང་ན་རྒྱ་ནག་གི་ལོ་རྒྱུས་ད་ཅིག་ཞིབ་ཚགས་པོ་སློབ་སྦྱོང་མ་བྱས་ཡིན་དུས་སྒང་ལ་དཀའ་ངལ་ཡོད་ཡ་དེ་ཨ་ནི་ཡིག་ཚགས་ཀྱི་གོ་རིམ་དང་ཡིག་ཚགས་ཀྱི་ད་ཅིག་ཁུངས་ལྡན་དང་། ཡང་ན་ཡིག་ཚགས་ཀྱི་རིན་ཐང་ཆེ་ཆུང་ལ་སོགས་པ་དེ་དབྱེ་བ་ཕྱེ་སྟངས་ལ་ག་ནི་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོད་རེད། དེ་འདི་སྒང་ལ་ཁོ་རང་གི་འདིའི་ངོ་སྤྲོད་སྒང་ནས་ཡང་ཅིག་ཧང་སང་ཡ་ཕན་ཐོགས་ཡ་དེ་འདྲ་ཅིག་རེད། ད་བམ་པོ་གཉིས་པ་ལྟ་བུ་མཚོན་ན་ད་མིང་རྒྱལ་རབས་ཀྱི་རེད། ད་མིང་རྒྱལ་རབས་ཀྱི་ལ་གོ་བ་བམ་པོ་འདི་ད་དོན་ཚན་10་འདྲ་བོ་ཅིག་ཡིན་འདུག་ད་དོན་ཚན་10་ནང་ལོགས་ནས་ད་གཙོ་བོ་ཅིག་དེ་རེད། ད་སྤྱིར་བཏང་མིང་རྒྱལ་རབས་ཀྱི་ཡིག་ཆ་ངོ་སྤྲོད་བྱེད་ཡ་དང་། དེ་ནས་ད་མིང་རྒྱལ་རབས་ཀྱི་ཨ་ནི་ད་ཅིག་གཞུང་འབྲེལ་གྱི་ཡིག་ཆ་དང་ཡང་གཞུང་འབྲེལ་མ་ཡིན་པའི་ཡིག་ཆ། དེ་ནས་ཅིག་མིང་རྒྱལ་རབས་ཀྱི་ཤེས་ལྡན་མི་སྣ་དེ་ཚོ་གི་ད་ཅིག་བྲིས་རྒྱུ་གི་དེབ་དེ་ཚོ་ནང་ལོགས་ནས་ཨ་ནི་བོད་རྒྱ་འབྲེལ་བ་ཆི་མོ་ཡིན། དེ་མ་ཟད་ད་བྲིས་མཁན་དེ་ཆིང་རྒྱལ་རབས་དུས་སྐབས་ཀྱི་མི་ཡིན་པ་ཅིག་ཤེས་ལྡན་མི་སྣ་ཡིན་པ་ཅིག་ཨ་ནི་ཁོ་རང་ཚོ་གི་བྲིས་རྒྱུ་དེ་ལོ་རྒྱུས་དེ་ཡང་མིང་རྒྱལ་རབས་ཀྱི་ལོ་རྒྱུས་བྲིས་ཡོད་ཡ། དེ་ཚོ་གི་ཤེས་ལྡན་མི་སྣ་དེ་ཚོ་གི་ད་ཅིག་དེབ་ཀྱི་ནང་ལོགས་ན་ད་བོད་རྒྱ་འབྲེལ་བ་ད་བོད་ཀྱི་སྐོར་ག་འདྲ་ཅིག་བྲིས་ཡོད་ན། བོད་རྒྱ་འབྲེལ་བ་དེ་ཆི་མོ་ཡིན་ན་དེ་མ་ཅིག་རེད། དེ་ནས་ད་ཅིག་མིང་རྒྱལ་རབས་ཀྱི་ཡང་ད་ཡིག་ཆ་གལ་ཆེན་པོ་དེ་ཚོ་ནང་ལོགས་ནས་ད་ཕྱི་རྒྱལ། ད་རྒྱ་ནག་གི་ཡིག་ཆ་ནང་ལ་ཁོ་མིང་རྒྱལ་རབས་བྲིས། རང་གི་རྒྱལ་ཁབ་བྲིས་ཡ་དང་ཡང་ན་ཕྱིའི་རྒྱལ་ཁབ་བྲིས་ཡ། དེ་སོ་སོ་བྱས་ནས་མ་འདྲ་ཡ་བྲིས་དུས་སྒང་ལ། ཕྱིའི་རྒྱལ་ཁབ་བྲིས་དུས་སྒང་ལ། རང་གི་རྒྱལ་ཁབ་བྲིས་དུས་སྒང་ལ་བོད་དེ་ནང་ལ་ཡོད་ཀ་མེད་གི། མིང་རྒྱལ་རབས་བྲིས་དུས་སྒང་ལ། ཨ་ནི་ད་ཕྱིའི་རྒྱལ་ཁབ་བྲིས་ཡོད་ནོ་དེ་ནང་ལ་བོད་ཕྱིའི་རྒྱལ་ཁབ་ནང་ལ་བཞག་བཞག་ཀ་ཨ་ནི་མིང་རྒྱལ་ཁབ་ཁོ་རང་གི་ནང་ལོགས་ལ་བཞག་བྲིས་འདུག་དེ་འདྲ་ཡིན་ཞིག་ཅི་ཡ། དེ་ཤེས་སོང་དུས་སྒང་ལ་ད་ཡིག་ཆ་དེ་ཚོ་ལྟ་བུ་མཚོན་ན་བོད་དེ་ག་དེ་ཡིན་ན་ཕྱིའི་རྒྱལ་ཁབ་ནང་ལ་བཞག་ཡོད་ཡ་དེ། ད་དེ་ནས་མར་ཡོང་དུས་སྒང་ལ་མིང་དེ་རྒྱ་ནག་གི་རྒྱལ་རབས་ཟེར་ན་འདྲ། ལོ་རྒྱུས་ནང་ལོགས་ནས་ཨ་ནི་ད་མིང་རྒྱལ་རབས་ལྟ་བུ་མཚོན་ན་ད་དེ་མང་པོ་ཡོད་རེད། ད་རྒྱལ་རབས་ཚང་མ་ལ་དེ་འདྲ་ཡོད་རེད། ད་ལི་ཧྲུའུ་ཟེར་ཡ་ཅིག་ཡོད་རེད། ད་ལི་ཧྲུའུ་ཟེར་ཡ་དེ་ཡིན་པ་ད་ལྟ་གི་ཅིག་ཤེས་བྱ་གི་སྐོར་གི་དེབ་རེད། ད་ཁོའི་ནང་ལོགས་ལ་ཅིག་ལོ་རྒྱུས་རྒྱལ་རབས་དང་ད་ཅིག་ཡུལ་ངོ་སྤྲོད་བྱེད་ཡ་དང་ས་ངོ་སྤྲོད་བྱེད་ཡ་ལ་སོགས་པ་མང་པོ་ཡོད་རེད། ད་ཅིག་དེའི་ནང་ལོགས་ཚིག་མཛོད་དང་ཡང་ན་ཅིག་སྐབས་དེ་ད་ཚོ་གི་ད་གཞུང་ལ་གཞུང་བཤད་ཟེར་དགོས་མ་རེད། ད་ཁ་སང་དེ་རིང་གི་ཚིག་བྱས་ན་གཞུང་བཤད། གཞུང་ལ་ཡིག་ཚད་བཏང་མཁན། གཞུང་གི་ལས་བྱེད་ལ་ཡིག་ཚད་བཏང་ཡ། གཞུང་གི་དཔོན་གནས་ལ་ཡིག་ཚད་བཏང་མཁན་དེ་ཚོ་གི་ད་ཟུར་ལྟ་བྱེད་ས་གི་དེབ་ལ་སོགས་པ། ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་དེབ། ཤེས་བྱ་སྐོར་གི་དེབ། རྒྱུན་ལྡན་ཤེས་བྱ་སྐོར་གི་དེབ་དེ་ཚོའི་ནང་ལོགས་ན་ཨ་ནི་བོད་ཆི་གི་བྲིས་ཡོད་ནི་ལ་དེ་ཚོ་ངོ་སྤྲོད་བྱས་ལ་སོགས་པ་ངོ་སྤྲོད་བྱས་འདུག་དེ་ཡིན་དུས་སྒང་ལ་ད་དེབ་དེ་ཚོ་ཁུངས་སྐྱེལ་ནས་ད་དེ་ཚོ་བྲིས་ནོ་གི་བོད་དང་མིང་རྒྱལ་རབས་ཀྱི་འབྲེལ་བ་བྲིས་ཡོང་དུས་སྒང་ལ་ད་བོད་ཀྱི་གནས་སྟངས་དེ་ཆེན་པོ་རེད། བྲིས་ཡོང་དུས་སྒང་ལ་ད་ཡོངས་གྲགས་ཀྱི་ཚང་མའི་ནང་ལོགས་ལ་ཨ་ནི་བོད་དེ་ཕྱི་རྒྱལ་ཁབ་ཅིག་ཡིན་པ་མ་གཏོགས་མིང་རྒྱལ་ཁབ་མ་ཡིན་པ་ད་དེ་གྲུབ་ཡོད་རེད། དེ་རེད། ད་དོན་ཚན་གལ་ཆེ་ཡ་གཉིས་དེ་ད་ང་ཚོ་ད་རྒྱ་ནག་དམར་ཤོག་གཙོས་ཀྱི་རྒྱ་ནག་གི་ལྟ་བ་དྲག་པོ་འཛིན་མཁན་དེ་ཚོ་ག་དུས་ཡིན་ན་བཤད་བསྡད་ཡོད། ད་ལྷག་པར་དུ་རྒྱ་ནག་དམར་ཤོག་གཞུང་གིས་བཤད་བསྡད་ཡོད་ཡ་དེ་ད་ནང་གི་དོན་མིང་རྒྱལ་དུས་རབས་དོན་མིང་རྒྱལ་རབས་སྐབས་ཟེར་འདུག་ན་ད་གནད་དོན་གཉིས་ཆགས་ཀྱི་ཡོད་རེད། གཅིག་དེ་ད་དེ་རེད། ད་བོད་ཀྱི་དཔོན་རིགས་དེ་ཚོ་ལ་ད་ཆོ་ལོ་སྤྲད་ཡོད། ད་ཆོ་ལོ་སྤྲད་ཡ་འདི་གིས་ཨ་ནི་བོད་དེ་ད་རྒྱ་ཁོངས་ཡིན་པ། མིང་རྒྱལ་རབས་ཀྱི་ཁྱབ་ཁོངས་ཡིན་པ། མིང་རྒྱལ་རབས་ཀྱི་མིང་སྲིད་གཞུང་གི་འོག་ལ་ཡོད་པ་དེ་མཚོན་གྱི་ཡོད་ཟེར། ད་དེ་གཅིག་དང་། གཉིས་པ་དེ་ཨ་ནི་ད་ཁྲའོ་ཀོང་ཟེར་ཡ་དེ་རེད། ད་ཁྲའོ་ཀོང་ཟེར་ཡ་དེ་ང་ཚོ་གི་བོད་ཡིག་ན་གཏན་འབེབས་ཟེར་ཡ་དེ་རེད། གཏན་འབེབས་ཟེར་ཡ་དེ་གི་ཡང་ཁོ་ཚོ་རྒྱ་ནག་དམར་ཤོག་གཞུང་དང་ད་རྒྱ་ནག་གི་ད་རྒྱལ་ཁབ་རིང་ལུགས་པ་དེ་ཚོ་གི་འགྲུབ་ཡ་ལ། ད་ཁྲའོ་ཀོང་ཟེར་ཡ་དེ་རྒྱ་ཡིག་ནང་ནས་ཀོང་དེ་ལ་ལྷག་པར་དུ་ཀོང་ཟེར་ཡ་དེ་ཡ་ལྟ་ཡོང་གི་འདུག་ལ། དེ་ཁྲལ་ཁ་ཚང་དེ་རང་ཆ་ཟེར་ཡ་དེ་འགྲོ་གི། ཁྲལ་ཟེར་ཡ་དེ་འགྲོ་གི། ད་དེ་འདི་གང་ལ་ད་ཁྲའོ་ཀོང་བྱེད་མཁན་སུ་གཅིག་གི་ང་མིང་རྒྱལ་པོ་ལ་ཁྲའོ་ཀོང་བྱས་ཡོད་ན་དེ་ངའི་རྒྱལ་ཁབ་ཁྱབ་ཁོངས་ཡིན་པའི་ཡིན་ཟེར། རྒྱུ་མཚན་ག་རེ་ཡིན་ན་ཁྱེད་ཁྲལ་སྤྲད་འདུག་བ་ཟེར་ཡ་དེ་འགྲོ་གི། ད་དེ་དེའི་སྐོར་ནས་མང་པོ་ཞིག་ད་སྤྱིར་བཏང་བཤད་ཡ་དེའི་སྐོར་བཤད་དགོས་རེད། བཤད་ཡིན་དེ་གང་ལ་ད་གནད་དོན་དེ་གཉིས་སྒང་ནས་ ད་ཅིག་བོད་ཀྱི་ཡིག་ཆ་མང་པོ་ནང་ནས། བོད་ཀྱི་ཡིག་ཆ་དེ་ཚོ་ནང་ལྟ་ཡོང་དུས་སྒང་ལ་ད་མཚམས་མཚམས་མ་ཅིག་བོད་ཀྱི་བླ་མ་དེ་ཚོ་གི་རྣམ་ཐར་དང་དེ་ཚོ་ནས་ཅིག་ད་ཅིག་བླ་མ་བསྟོད་པ་དང་ཡང་ན་མི་ལོ་རྒྱུས་མི་སྣ་དེ་ཚོ་བསྟོད་པ་བྱེད་དུས་སྒང་ལ་མིང་རྒྱལ་རབས་མིང་གོང་མ་གི་ཅིག་ཆོ་ལོ་གནང་བ་ཡིན་ཟེར་ཡ་དེ་འདྲ་གི་ཚིག་དེ་ཚོ་སླེབས་ཡོང་གི་ཡོད་ཡ་དེ་འདྲ། དེ་འདྲའི་སྒང་ལ་ད་བོད་ཀྱི་ཡིག་ཆ་དེ་ཚོ་ནང་ལོགས་ནས་ཡ་ཅིག་གསལ་བོ། ད་འདིའི་གི་འབྲེལ་བ་དེ་ཆི་མོ་ཟེར་ན་དེ་གསལ་བོ་དེ་ཚོ་ཁག་པོ་འདྲ་བོ་ཅིག་ཆགས་ཡོད། ད་སྟབས་འདི་ལྟ་བུ་མཚོན་ན། ད་ཆོ་ལོ་ཟེར་ཡ་དེ་གི་ངོ་བོ་ཆོ་ལོ་སྤྲད་སྟངས། ཆོ་ལོ་སྤྲད་དུས་སྒང་ལ་ཆ་རྐྱེན་ག་རེ་ཡོད་པ། ག་འདྲ་ཅིག་སྤྲད་ཀྱི་ཡོད་པ། ཆོ་ལོ་སྤྲད་སོང་ན་མ་ར་འགན་ཆི་ཟིག་ཡོད་ན་འགན་ཡོད་ག་མེད་ག་ལ་སོགས་པ་ཧང་སང་ཡ་གི་ཞིབ་ཚགས་པོ་བྱས་ནས་མར་བསྒྲུབས་ཡོང་དུས་སྒང་ལ་ཆོ་ལོ་ཟེར་ཡ་འདི་ཨ་ནི་ཆབ་སྲིད་དང་འབྲེལ་བ་མེད་པ། འདི་སྲིད་དབང་དང་བདག་དབང་ཟེར་ཡ་དེ་ཚོ་ལ་འབྲེལ་བ་གཅིག་ལ་མེད་པ་དེ་མར་ཁུངས་སྐྱེལ་བྱས། དེ་ནས་ད་ཁྲའོ་ཀོང་ཟེར་ཡ་ད་གཏན་འབེབས་ཟེར་ཡ། དེ་ཁྲལ་ཡིན་མིན། དེ་ཁྲལ་མིན་ཡ་གི་རྒྱུ་མཚན་ལ་སོགས་པ་དེ། ད་མིང་རྒྱལ་རབས་ཁོ་རང་གི་ཡིག་ཆ་ནང་ལོགས་ནས་མར་ན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཡིག་ཆ་དེ་འདྲ་གི་ཁུངས་སྐྱེལ་གྱིས་མར་ཞིབ་འཇུག་བྱས་ཡོང་དུས་སྒང་ལ་ད། ཁྲའོ་ཀོང་གཏན་འབེབས་ཟེར་ཡ་དེ་ནི་ཡང་ཁྲལ་དང་ངོ་བོ་ཐ་དད་ཡིན་པ། ཁྲལ་དང་འབྲེལ་བ་མེད་ཡ། ལྷག་པར་དུ་ཁྲའོ་ཀོང་བྱེད་མཁན་ཚང་མ་ཁྲའོ་ཀོང་ཟེར་ཡ་གི་འདི་འདྲ་གི་མིང་ཡོད་མཁན་དང་དེའི་ཚིག་བེད་སྤྱོད་བྱེད་མཁན་ཚང་མ་ཕྱི་རྒྱལ་ཁབ་ཡིན་པ་ད་དེ་མར་ཁུངས་སྐྱེལ། ཁུངས་སྐྱེལ་ནས་དཔེ་དེ་བསྒྲུབས་ནས་དེ་མར་བསྒྲུབས་ཡོད་ཡ་དེ་འདྲ་ཅིག་རེད། དེ་འདི་སྒང་ལ་ད་ཅིག་མིང་གི་དུས་སྐབས་ཀྱི་གྲུབ་བྱེད་འདྲ་བོ་ད་ཅིག་བརྗོད་བྱ་འདྲ་བོ་འདི་འདྲ་འདྲ་བོ་ཅིག་རེད་འདུག་དེ་ད་ཁོ་ཚན་པ་འདྲ་བོ། ད་འདི་ནི་གསལ་བཤད་བྱེད་དགོས་ལ་ཅིག་བའི་རྩོམ་པ་པོ་ད་ང་ཚོ་རྒྱུས་ཡོད་རེད། ཁོ་སྐད་ཆ་བཤད་ཡོང་དུས་སྒང་ལ་ད་བོད་རྒྱ་གི་འབྲེལ་བ་འདི་མར་ཁུངས་སྐྱེལ་བྱེད་ཡ་ལ། གསལ་བོ་བཟོ་ཡ་ལ་ད་རྙོག་དྲ་ཆེ་ཤོས་དེ་མིང་རྒྱལ་རབས་དང་། ད་རྒྱ་ནག་གཞུང་དམར་ཤོག་གི་བྱེད་སྟངས་ན་ཅིག་ད་མིང་ནས་ད་བོད་ཡོངས་སུ་རྒྱ་ནག་གི་མངའ་ཁོངས་སུ་བཅུག་ཡ་ཡིན་ཟེར་ད་དེ་བྱེད་དགོས། ངོ་མ་ཡིན་ན་ད་དེ་ཐང་གི་སྐབས་ཡིན་ཟེར་གོ། ད་ཐང་གི་སྐབས་དེ་ཚོ་ད་མིན་པ་ད་དཔེ་དེ་གསལ་བོ་འཛམ་གླིང་ད་གསལ་བོ་ཆགས་ཡོད་རེད། ད་དེ་རེད་ཟེར་མཁན་ད་ཆབ་སྲིད་ཀྱི་དྲིལ་བསྒྲགས་དེ་ཚོ་ནང་བྱེད་དགོས་མ་གཏོགས་ཅིག་ཞིབ་འཇུག་བྱེད་མཁན་དང་ཤེས་ལྡན་མི་སྣ་དེ་ཚོ་དེ་མི་བྱེད་བྱེད་ཀྱི་ཡོད་མ་རེད། ད་དེ་རྗེས་ནས་ཡོན་རེད། ཡོན་གྱི་སྐབས་སུ་ཡང་ཅིག་ས་ཆ་དང་འབྲེལ་བ་བྱུང་ནས་ཅིག་བྱེད་དགོས་རེད། ད་དེ་ཡང་ད་དཔེ་དེ་དཀའ་ལས་ཁག་པོ་འདྲ་བོ་ཆགས། ཁུངས་སྐྱེལ་ཐུབ་ཡ་ད་རྒྱ་ནག་དམར་ཤོག་ཁོ་རང་ཚོ་གི་འདོད་པ་ནང་བཞིན་དུ་ཁོ་རང་ཚོ་ལྟ་བ་སྒང་ནས་ཁུངས་སྐྱེལ་ཡ་ཟིག་ཡོད་མ་རེད། དེ་འདྲའི་སྒང་ལ་ད་ཁོ་རང་ཚོ་ད་མིང་རྒྱལ་རབས་ནས་ཡིན་པ་དེ་ད་ང་ཚོ་ཆོ་ལོ་སྤྲད་ཡ་དང་ཁྲལ་ད་ད་ལྟ་གི་ག་རེ་ཟེར་དགོས་རེད། གཏན་འབེབས་བྱེད་ཡ་འདི་ལ་ཁ་ཨུ་ཚུགས་བརྒྱབ་ནས་ཨ་ནི་འདི་ལ་འགྲེལ་ལོག་བརྒྱབ་ནས་ཨ་ནི་ད་ཡིན་ཟེར་དགོས་རེད། དེ་འདྲའི་སྒང་ལ་ད་རྩོམ་པ་པོ་ཞིབ་འཇུག་བྱེད་ཡ་འགོ་ཚུགས་ས་དེ་ཨ་ནི་མིང་རྒྱལ་རབས་ད་འདི་གཙོ་བོ་བཟུང་ནས། ད་ཆིང་ད་ཅིག་རྙོག་དྲ་ཆེན་པོ་རེད། ད་ང་ཚོ་གི་ང་ཚོ་རང་གི་ཡིག་ཆ་ནང་ལོགས་ཡིན་ན་ར། ད་འབྲེལ་བ་བྱུང་ཡོད་ཡ། ད་ཅིག་མན་ཇུ་གི་དམག་ཡ་ཡོང་ཡ། མན་ཇུ་གི་ཨམ་བན་ཡོང་ཡ། ད་ཅིག་འདྲ་མི་འདྲ་ཅིག་འདི་ང་ཚོ་གི་ད་ཅིག་དབུ་ཁྲིད་རྣམ་པ་ཡིན་ན་བླ་མ་བླ་ཆེན་ཡིན་ན་འདྲ། ཡང་ཆབ་སྲིད་དབུ་ཁྲིད་དེ་ཚོ་ན་ཡང་མན་ཇུ་དང་འབྲེལ་བ་བྱུང་། ཆོས་ཀྱི་འབྲེལ་བ་བྱུང་། ད་ཆོས་ཀྱི་འབྲེལ་བ་དེ་ལ་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་དེ་ལ་ད་ཆབ་སྲིད་ཀྱི་འབྲེལ་བ་འགྲེལ་བཤད་དེ་ལོག་འགྲེལ་གྱིས། དེ་འདྲ་བྱས་དུས་སྒང་ལ་ལོ་རྒྱུས་སུ་བཅོས་རྗེས་དེ་འདྲ་བྱས་དུས་སྒང་ལ་ད་ཅིག་མང་པོ་ཅིག་དངོས་གནས་ཅིག་ད་ཅིག་ལྟ་བ་ཟེར་ན་ད་ཅིག་རིགས་ལམ་དེ་གསལ་བོ་མེད་ཡ་དང་དེ་མགོ་སྐོར་ཐེབས་པ་ལས་སླ་ཡོད་ཡ། དེ་འདྲ་འདྲ་བོ་ཆགས། འདི་ནས་འབྲེལ་བ་ཡང་དེ་འདྲ་རྙོག་དྲ་མང་པོ་ཅིག་འདིའི་སྒང་ལ་ད། འདི་གསལ་བོ་བཟོ་ཡ་དེ་དཔེ་དེ་གལ་ཆེན་པོ་རེད། ད་འདི་གཉིས་གསལ་བོ་བཟོས་སོང་ན་གཞན་དག་ཚང་མ་ད་རྩོམ་པ་པོ་ཁོ་རང་གིས་བཤད་ཡ་ན་གཞན་དག་ཁོང་གཉིས་ཆ་ད་དཔེ་གསལ་བོ་ལས་སླ་བོ་རེད། དེའི་ནང་ལོགས་ནས་ད་ལྷག་པར་དུ་ད་མིང་རྒྱལ་རབས་དེ་གསལ་བོ་རེད། ལས་སླ་བོ་རེད། ད་རྙོག་དྲ་ཆེ་ཤོས་དེ་ཆིང་རྒྱལ་རབས། བོད་དང་ཆིང་རྒྱལ་རབས་ཀྱི་འབྲེལ་བ་དེ་རེད། ད་དེ་བདེན་པ་འདྲ་བོ་ཆགས་པ་རེད། ང་ཚོ་ད་ང་ཚོ་ལོ་རྒྱུས་རྒྱུས་ཡོད་མཁན་རེད། ད་དེའི་སྐོར་ལྟ་ཡོང་དུས་སྒང་ལ་དངོས་གནས་ཅིག་ཆིང་རྒྱལ་རབས་མན་ཇུ་ཡི་སྐབས་ཀྱི་འབྲེལ་བ་དེ་ཅིག་གསལ་བོ་བཟོ་ཡ། ཆབ་སྲིད་སྒང་ནས་གསལ་བོ་བཟོ་ཡ་དང་ལོ་རྒྱུས་སྒང་ནས་གསལ་བོ་བཟོ་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ད་བོད་རང་གི་ཡིག་ཆ་སྒང་ནས་གསལ་བོ་འདྲ་བོ་ཆགས་ཀྱི་ཡོད་རེད་དེ། ཅིག་རྒྱ་ནག་ཁོ་རང་ཚོ་ཁས་ལེན་ཐུབ་ཡ་དང་ཁོ་རང་ཚོའི་ཡིག་ཆ་སྒང་ནས་ཁུངས་སྐྱེལ་མཁན་དེ་འདྲ་ཞིབ་འཇུག་བྱེད་མཁན་དེ་འདྲ་ད་དེ་ཅིག་དཀོན་པོ་འདྲ་བོ་རེད། ད་དེབ་འདིའི་གི་ཞིབ་འཇུག་བྱེད་ཡ་འདི་འདྲ་ཞིབ་ཚགས་པོ་ད་ཕལ་ཆེར་ད་བར་དུ་ཡོད་མ་རེད་ཟེར་ན་ཅིག་ཕལ་ཆེར་ཧམ་པ་བཤད་མེད་ཡ་འདྲ་བོ་ཅིག་ཡིན་བསམ་སོང་། དེ་འདྲའི་སྒང་ལ་ད་དེབ་འདིའི་ནང་ལོགས་ནས་ད་ཆིང་གི་སྐབས་ལ་རྩོམ་པ་པོ་གི་ད་དཔེ་དེ་ཞིབ་ཚགས་པོ་ཞེ་པོ་རེད་ཤག་འདི། ཤོག་གྲངས་800་ཅིག་གི་ནང་ལོགས་ནས་ད་མིང་རྒྱལ་རབས་ཤོག་གྲངས་219་མཐའ་མེད་གི། དེའི་འཕྲོ་མ་ད་ཚང་མ་ཆིང་རྒྱལ་རབས། ད་ཆིང་རྒྱལ་རབས་ཡང་ལེའུ་ནང་ནས་དོན་ཚན་བགོ་དུས་སྒང་ལ་ཁོ་རིམ་པ་གཉིས་འདྲ་བོ་ཅིག་གི། རིམ་པ་དང་པོ་དེ་ཆིང་རྒྱལ་རབས་སྐབས་སུ་གི། ཆིང་རྒྱལ་རབས་སྐབས་ཀྱི་ད་ གཞུང་གི་སྒྲིག་འཛུགས་ཀྱི་སྒང་ནས། གཞུང་གི་སྒྲིག་འཛུགས་ཀྱི་སྒང་ནས་ཨ་ནི་ད་བོད་དང་མན་ཇུའི་འབྲེལ་བ་དེ་ག་འདྲ་ཡིན་པ། ཨ་ནི་ད་མན་ཇུ་གི་གཞུང་གི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་བོད་དེ་ཁོ་ཁྱབ་ཁོངས་ནང་བཅུག་ཡོད་ག་མེད་གི། དེ་རེད་ད། ཅིག་སྒྲིག་འཛུགས་གཞུང་གི་ཆབ་སྲིད་ཀྱི་སྲིད་གཞུང་གི་སྒྲིག་འཛུགས་ཀྱི་ནང་ལོགས་ནས་མར་བསྒྲུབས་ནས་ཨ་ནི་བོད་དང་མན་ཇུ་གི་འབྲེལ་བ་དེ་བྱས། ད་གཉིས་པ་དེ་ལྟ་བུ་མཚོན་ན། ཆིང་མན་ཇུའི་སྐབས་ཀྱི་ཨ་ནི་ལོ་རྒྱུས་དོན་རྐྱེན་མང་པོ་ཅིག་ལོ་རྒྱུས་དོན་རྐྱེན་དེ་ཚོ་བྱུང་བའི་སྐབས་སུ་ཨ་ནི་ད་བོད་རྒྱ་གཉིས་ཀྱི་འབྲེལ་བ་དོན་དམ་པའི་འབྲེལ་བ་དེ་ག་རེ་རེད། དེ་བཤད་དགོས་པ་རེད། དེ་འདི་སྒང་ལ། ད་སྒྲིག་འཛུགས་ལྟ་བུ་མཚོན་ན་ད་སྒྲིག་འཛུགས་ཀྱི་ནང་ནས་མང་པོ་ཅིག་ཡོད་རེད། ད་གཙོ་བོ་དེ་ད་སྒྲིག་འཛུགས་ནང་ནས་ག་ཡིན་འདི་སྒང་ལ་ད་ཅིག་ཁྲལ་དེ་ཡོད་མེད། ད་ཅིག་གཞུང་བཞེས་གཏོང་གི་ཡོད་མེད། ད་བོད་ཅིག་མན་ཇུ་གི་རྒྱལ་ཁབ་ཀྱི་གཞུང་བཞེས་ཡིག་ཚད་དེ་ཡང་དེའི་སྐོར་དེའི་ནང་ལོགས་ན་བོད་པ་ཡོད་ག་མེད་གི། ཨ་ནི་བོད་མི་རིགས་དེ་མན་ཇུ་རྒྱལ་ཁབ་ཀྱི་མི་སེར་གྱི་ནང་ལ་བརྩི་གི་ཡོད་ག་མེད་གི། ཨ་ནི་དེ་ག་ནང་བཞིན་མན་ཇུ་གི་བྲན་གཡོག་གི་ལམ་ལུགས་དེ་ཨ་ནི་བོད་ལ་དེ་འདྲ་གི་ལམ་ལུགས་ཡོད་ག་མེད་གི། དེ་ག་ནང་བཞིན་ད་མན་ཇུའི་སྐབས་ཀྱི་ཡི་གེ་དང་། ག་རེ་ཟེར་དགོས་རེད། ཡི་གེ་དང་རིག་གཞུང་དེ་སློབ་གསོ་གི་བརྒྱུད་རིམ་དེ་བོད་ལ་སྤེལ་ཡོད་ག་མེད་གི། དེ་ནས་ཅིག་ད་འདི་ནང་ལ་མང་པོ་ཅིག་འདུག་དཔེར་ན་ད་ཅིག་སྦྲག་ཁང་ལ་སོགས་པ། ད་དངུལ་ལ་སོགས་པ། ད་འདི་མང་པོ་ཅིག་གི་སྒང་ནས་ད་འདི་གཞུང་གི་ལས་ཁུངས་དང་འབྲེལ་བ་ཡོད་ཡག་གི་སྒྲིག་འཛུགས་དེ་ཚོའི་ནང་ལོགས་ནས་ཨ་ནི་བོད་དང་མན་ཇུའི་འབྲེལ་བ་དེ་ཅིག་ད་དོན་རྐྱེན་གྱི་ནང་ནས་བཤད་ན་ད་དོན་རྐྱེན་བྱུང་བ་དེ་ཚོ་ནི་ཁོ་འདི་ནང་རྩོམ་པ་པོ་བཤད་གོ་གི་བཤད་ཡོད་ནི་རེད། ངེད་གཉིས་ཀྱི་འབྲེལ་བ་དེ་རྒྱུན་དུ་དཀའ་ངལ་འདྲ་མེད་དུས་སྒང་ལ། ཁྱོད་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་བདེ་ལེགས། ཁྱོད་བདེ་མོ། ང་བདེ་མོ། ཁྱོད་ད་ཅིག་ཕན་ཚུན་བར་ལ་ཅིག་གུས་བརྩི་དང་ལྡན་པ་དེ་འདྲ་བྱས་ཡོད་རེད། ད་ཅིག་གུས་བརྩི་གི་སྒང་ནས་གནས་ཡོད་རེད། ད་དངོས་སུ་དོན་དག་རེ་བྱུང་ཡོང་དུས་སྒང་ལ་ད་དོན་དམ་པའི་ཁོ་གཉིས་ཀྱི་འབྲེལ་བ་དེ་ཆི་མོ་ཟིག་ན་གསལ་བོ་ཆགས་ཡོང་གི་རེད་ཟེར་ཡ་དེ་འདྲ་བོ་རེད། དེ་ནས་སྒང་ལ་ད་ལོ་རྒྱུས་དོན་རྐྱེན་དེའི་སྐབས་སུ་ད་དངོས་གནས་ད་བོད་དང་མན་ཇུ་གི་འབྲེལ་བ་ཆི་ཟིག་ན་ད་གསལ་བོ་ཐོན་གི་ཡོད་རེད་ཟེར། ད་དེ་འདི་སྒང་ལ་ད་དོན་རྐྱེན་གི་སྒང་ནས་ད་དོན་རྐྱེན་གི་དོན་ཚན་འདིའི་ནང་ལོགས་ནས་ད་དོན་ཚན་གཙོ་བོ་དེ་དེ་བཟུང་འདུག་ད་དཔེར་ན་མན་ཇུ་པོ་ཏོ་ཨམ་བན་གྱིས་ཨ་ནི་བོད་གི་རྒྱལ་པོ་ཟེར་ན་འདྲ། བོད་གི་སྲིད་སྐྱོང་ཟེར་ན་འདྲ། ད་བོད་གི་རྒྱལ་པོ་ཟེར་གོ་ར་དེ་ད་ཚོ་ཨ་ནི་ད་དེ་ལྐོག་གསོད་བྱེད་ཡག་གི་དོན་རྐྱེན་དང་། ཨ་ནི་དེ་ནས་ཉག་རོང་ལ་ཨ་ནི་མན་ཇུ་གཞུང་གི་ཐེངས་མ་གསུམ་ལ་དམག་རྒྱག་ནོ་གི་སྔ་ཕྱི་བྱུང་སྟངས་དེ་རེད། དོན་རྐྱེན་དེ་གཅིག་དེ་ནས་གོར་ཁ་དང་བོད་གི་དམག་འཁྲུག་ཐེངས་གསུམ་པ་ཐེངས་གསུམ་བྱུང་ཡ་དེའི་བརྒྱུད་རིམ་ནང་ནས་མན་ཇུ་དང་བོད་གི་འབྲེལ་བ་དེ་གཅིག་ད་དེའི་ད་དོན་རྐྱེན་གཞན་དག་དོན་རྐྱེན་ལོ་རྒྱུས་དོན་རྐྱེན་གྱི་ནང་ལོགས་ནས་ད་གཙོ་བོ་དེ་མ་ཚད་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཡ། ད་བལ་ཡུལ་གི་གོར་ཁ་གི་དམག་འཁྲུག་འདི་དང་འབྲེལ་ནས་ད་བྱུང་ཡ་གི་ད་བོད་ལ་ད་མན་ཇུ་གཞུང་གི་རྩ་ཚིག་ཟེར་ན་འདྲ། ཨ་ནི་དེ་ད་སྒྲིག་ཡིག་ཁ་ཤས་ནང་ན་སྒྲིག་ཡིག་ཟེར་གི་འདུག་སྒྲིག་ཡིག་དེ་འདྲ་མང་པོ་ད་གང་ལྟར་ཀྱང་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ཡ་དེ་ཚོ་ལ་མན་ཇུ་གཞུང་གི་བོད་ལ་ཁྲིམས་མང་པོ་ཅིག་བཟོས་ཡ་ཡིན་ཟེར། ད་སྲིད་སྐྱོང་ཡག་གི་ཆབ་སྲིད་ཀྱི་སྒང་ནས་སྲིད་སྐྱོང་ཡག་གི་ད་ཁྲིམས་མང་པོ་ཅིག་བཟོས་ཡོད་ཟེར། ད་ཁྲིམས་དེ་ཚོ་ད་ཁ་སང་དེ་རིང་རིག་རྒྱུ་ཡོད་རེད། ད་ཁྲིམས་སྒྲིག་འཛུགས་ཡིན་སྒྲིག་ཡིག་29ཟེར་ཡ་ད་དེ་གལ་ཆེན་པོ་ཞིག་ཆགས་ཀྱི་རེད། ད་ཁ་སང་དེ་རིང་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་བཤད་ཡོང་དུས་སྒང་ལ་ད་དེ་དོན་ཚན་དང་པོ་ནང་དེ་ཆགས་ཀྱི་རེད་བ། ད་དེ་ལ་སོགས་པ་གི་ད་ཁྲིམས་ཅིག་རྒྱ་ནག་དམར་ཤོག་བཤད་སྟངས་ན་ཁྲིམས་སྲོལ་མང་པོ་ཅིག་བཟོས་ཡོད་ཟེར་གི། ཁྲིམས་མང་པོ་ཅིག་ད་དེ་ཚོ་བྱུང་སྟངས་དང་བདེན་པ་ཡིན་མིན་ད་མ་ཁུངས་སྐྱེལ་གྱི་ད་དེ་ནང་ལོགས་ནས་ལྷག་པར་དུ་ད་ཡང་སྲིད་སྐོར་དང་ད་ཅིག་དེའི་སྐོར་གྱི་རྙོག་དྲ་དེ་དེ་འདྲ་ཁྲིམས་ཡིན་མིན། ཁྲིམས་སྒྲིག་འཛུགས་ཟེར་ན་འདྲ། ཁྲིམས་ཟེར་ན་འདྲ། སྒྲིག་ཡིག་ཟེར་ན་འདྲ། དེ་ཚོ་དོན་དམ་པའི་ཡིན་མིན་ལ་སོགས་པ་ད་དེ་འདྲ་ཁུངས་སྐྱེལ་གྱི། དེ་ནས་མར་ཡོང་དུས་སྒང་ལ་ད་ལོ་རྒྱུས་དོན་རྐྱེན་དེ་དབྱིན་ཇི་གི་ཐང་གཉིས་ལ་བོད་པ་བཙན་འཛུལ་བྱེད་ཡ་དེའི་སྐོར། ད་དོན་རྐྱེན་འདི་འདྲ་ཅིག་མང་པོ་ཅིག་གི་ནང་ལོགས་ནས་དེ་ལ་ཞིབ་འཇུག་བྱས་ནས་ཡིག་ཆ་ཁུངས་གཏུགས་ནས་སྐད་དེར་ད་ཚོ་གི་གདོད་མའི་ཡིག་ཆ་དེ་ཚོ་ཞིབ་འཇུག་བྱས་ནས་བལྟས་ཡོང་དུས་སྒང་ལ་ད་མན་ཇུ་དང་བོད་ཀྱི་འབྲེལ་བ་དེ་ཨ་ནི་གསལ་བོ་ཆགས་ཀྱི་ཡོད་ཡ། ད་དེ་ཡིན་དུས་སྒང་ལ་ད་དེབ་འདི་གི་དེ་རིང་ངོ་སྤྲོད་བྱས་ཡོང་ནོ་དེབ་འདི་གི་བརྗོད་བྱ་ཆ་ཚང་ད་མདོར་བསྡུས་བྱས་ན་འདི་མོ་ཟིག་རེད། ད་འདིའི་ནང་ལོགས་ནས་ད་མིང་རྒྱལ་རབས་ད་རྩོམ་པ་པོ་གི་དོན་འདྲ་བོ་མིང་རྒྱལ་རབས་ཀྱི་ བོད་དང་མིང་རྒྱལ་རབས་ཀྱི་འབྲེལ་བ་དེ་དཔེ་དེ་ད་གསལ་བོ་གསལ་རྐྱང་ཆགས་དགོས་ཡ་རྒྱུ་མཚན་ཅི་ཟིག་ན། གཞུང་དང་དམངས། རྒྱལ་པོ་དང་བློན་ཆེན། བློན་ཆེན་དང་དེ་ནས་མང་ན་ཤེས་ལྡན་མི་སྣ་ལ་སོགས་པ་སུ་གཅིག་གིས་བོད་དེ་མིང་རྒྱལ་རབས་ཁྱབ་ཁོངས་ཡིན་ཟེར་ཡ་ཟིག་བཤད་ཡོད་པ་མ་རེད་ཟེར། ད་འདི་ཧང་སང་ཡ་གསལ་བོ་རེད། ད་དེ་མ་ཚད་ཡིག་ཆ་ད་ས་བཀྲ་ལ་སོགས་པ་ད་ཅིག་ཡིག་ཆ་ཚད་ལྡན་དེ་ཚོ་ཁུངས་སྐྱེལ་ཡོང་དུས་ང་ལ་ད་དེ་གསལ་བོ་རེད། ད་བོད་དེ་མིང་རྒྱལ་རབས་ཀྱི་ཁྱབ་ཁོངས་རེད་ཟེར་ཡ་གི་སྐད་ཆ་དེ་དང་དེ་འདྲ་བཤད་མཁན་དེ་རེད་ཟེར་ཡ་དེ་འདྲ་སྒྲུབ་མཁན་དེ་དམར་ཤོག་གཞུང་ཡིན་པ་མ་གཏོགས། མིང་རྒྱལ་རབས་དེ་གཞུང་དམངས་འབངས་སེར་སུ་གཅིག་ཡིན་ན། ཨ་ནི་བོད་དེ་བོད་དང་མིང་རྒྱལ་ཁབ་གཉིས་རྒྱལ་ཁབ་སོ་སོ་རེད་ཟེར་བའི་དེ་གསལ་བོ་ཆགས་འདུག་ཟེར་དེ་རེད། ད་ཆིང་གི་སྐབས་སུ་རྙོག་དྲ་བྱུང་ཡ་དེ་དེ་རེད། དཀའ་ངལ་བྱུང་ཡ་དེ་ཆི་ཟིག་ཡིན་ན། ཆིང་རྒྱལ་རབས་ཀྱི་ཆིང་རྒྱལ་རབས་ཆ་ཚང་ཕྱེད་ཀ་གཉིས་སུ་བྱས་ཡ་ན། ཆིང་རྒྱལ་རབས་བྱུང་ནས་ད་ལོ་100 ར་གཅིག་གི་ནང་ལོགས་ད་ཅིག་བོད་ཅིག་ཆིང་གི་རྒྱལ་མངའ་ཁོངས་ཡིན་པ་དང་ཡང་ན་ཅིག་ད་ཅིག་ཆིང་གིས་བོད་ལ་དབང་སྒྱུར་གི་ཡོད་ཡ་ཟེར་ཡ་སྐད་ཆ་ཚིག་འདི་གཞུང་དམངས་འབངས་སེར་སུ་ལ་ཡོད་མ་རེད་ཟེར། ད་ཡིན་ན་རྙོག་དྲ་གང་ནས་བྱུང་ནི་རེད་ན། ཆིང་རྒྱལ་རབས་ཀྱི་མཇུག་གི་སྐབས་སུ་ད་ཅིག་ག་རེ་བྱུང་བ་རེད་ན། ནུབ་ཕྱོགས་ཀྱི་ད་བཙན་རྒྱལ་རིང་ལུགས་པ་ཟེར་དགོས་མ་རེད་པས། ནུབ་ཕྱོགས་རྒྱལ་ཁབ་ཕྱི་གླིང་རྒྱལ་ཁབ་དེ་ཚོ་གིས་ཨ་ནི་མན་ཇུ་ལ་བཙན་འཛུལ་བྱེད་ཡ་གི་བརྒྱུད་རིམ་དེའི་སྟེང་ནས་ཨ་ནི་མན་ཇུའི་གཞུང་གིས་ཡང་མི་སེར་སྤེལ་ཡུལ་གི་ཐབས་ཇུས་དེ་བླངས་ནས་ཨ་ནི་ས་ཆ་མང་པོ་ཅིག་དབང་དུ་བསྡུ་དགོས་ཡ་གི་འཆར་གཞི་བཀོད་ནས་ཨ་ནི་ད། ཆིང་གི་གནད་ཡོད་མི་སྣ་དང་། ད་མཐོ་རིམ་མི་སྣ་དེ་ཚོ་གིས་བོད་དེ་མི་སེར་སྤེལ་ཡུལ་དུ་བཟོ་དགོས་ཀྱི་འདུག་ཟེར། བཟོ་དགོས་ཀྱི་འདུག་ཟེར་བསམ་འཆར་བཏོན་ཡ་དང་། བཟོ་ཡ་གི་བསམ་བློ་ཡོད་ཡ་དང་། ཨ་ནི་བཟོ་དགོས་ཀྱི་འདུག་ཟེར། ད་མི་སེར་སྤེལ་ཡུལ་གི་ཡུལ་གཅིག་ཏུ་བཟོ་ཡ་ལ་ཨ་ནི་ཐབས་ཤེས་འཐེན་ཡ་དེ་འདྲ་ཅིག་ཡིན་དུས་སྒང་ལ་ད་ཡིག་ཆ་ནང་ལོགས་ལ་ཨ་ནི་བོད་ཀྱི་སྐོར་མང་པོ་ཅིག་སླེབས་ཡོང་གི་ཡོད་ཡ་དང་། ཨ་ནི་ད་བོད་ཀྱི་སྐོར་སྐད་ཆ་བཤད་ཡ་དང་། བོད་ལ་ད་ཅིག་དབང་སྒྱུར་བྱེད་སྟངས་དང་བོད་བཙན་འཛུལ་བྱེད་སྟངས་ཀྱི་ཐབས་ཤེས་འཐེན་ཡ་དང་། ཨ་ནི་དེ་འདྲ་གི་བརྒྱུད་རིམ་མང་པོ་ཅིག་ཡོད་དུས་སྒང་ལ་ད་ལོ་རྒྱུས་ཡིག་ཆ་ཞིབ་འཇུག་བྱེད་དུས་སྒང་ལ་ཧང་སང་ཡ་གི་ད་ག་རེ་ཟེར་དགོས་ནི་རེད། ཞིབ་ཚགས་པོ་དང་ཨ་ནི་ཞིབ་འཇུག་བྱེད་ཡ་ལ་ཨ་ནི་ད་ག་རེ་ཟེར་དགོས་ནི་རེད། ལེའུ་མང་པོ་ཅིག་དང་ཡང་ན་དུས་ཚོད་མང་པོ་ཅིག་མ་བཏང་ན་ཨ་ནི་དེ་གསལ་བོ་ཆགས་ཀྱི་མེད་ཡ། དེ་འདྲའི་སྒང་ལ་ད་རྩོམ་པ་པོ་གིས་དེ་འདྲ་བྱས་ནས་ཨ་ནི་ཆིང་རྒྱལ་རབས་ཀྱི་སྐབས་དེ་ལ་ཨ་ནི་ལེའུ་མང་པོ་ཅིག་དང་བརྗོད་བྱ་ཧང་སང་ཡ་གི་མང་པོ་ཅིག་ཨ་ནི་དོན་ཚན་གཉིས་སུ་དབྱེ་ནས་དེ་འདྲ་བྱས་ནས་ངོ་སྤྲོད་བྱས་འདུག་ད་དེབ་འདི་གཅིག་གི་སྐོར་བརྗོད་བྱ་གི་གྲུབ་སྟངས་འདྲ་བོ་འདི་འདྲ་ཅིག་རེད། ད་དེ་འདི་སྒང་ལ་དེབ་འདི་གི་སྐོར་ལ་ད་དེབ་འདི་ད་ཞིབ་འཇུག་གསར་བ། ད་འདི་ལྟ་བུ་མཚོན་ན་གྲུབ་འབྲས་འདི་ལྟ་བུ་མཚོན་ན་དངོས་གནས་ཀྱི་ཅིག་རྒྱ་རང་ད་དེབ་འདི་གི་ལངས་ཕྱོགས་ཅིག་ཡོད་རེད། ལངས་ཕྱོགས་དེ་ལ་དེ་རེད། རྒྱའི་ཡིག་ཆ་མ་གཏོགས་བོད་ཀྱི་ཡིག་ཆ་དང་ཡང་ན་ཕྱི་གླིང་གི་ཡིག་ཆ་གཅིག་ཡང་བེད་སྤྱོད་མ་བྱས་ནས་ཨ་ནི་ད་བོད་རྒྱ་བར་གྱི་འབྲེལ་བ་དེ་བདེན་དཔང་བྱེད་ཀྱི་ཡོད་ཡ། དེ་འདྲ་ཅིག་དེ་ནས་རྒྱ་གི་ཡིག་ཆ་བེད་སྤྱོད་བྱེད་ཡག་གི་ལུང་འདྲེན་བྱེད་ཡག་དང་ཡང་ན་ཁུངས་སྐྱེལ་ཡག་གི་ཡིག་ཆ་དེ་ཚོ་ཡང་ཁུངས་ལྡན་དང་ཨ་ནི་ཡོངས་སུ་ཁས་ལེན་པ། ཡོངས་གྲགས་སུ་ཁས་ལེན་པ། ཨ་ནི་ཡོངས་གྲགས་སུ་ཁ་སང་དེ་རིང་སུ་གཅིག་གིས་ཡང་ལྟ་ཐུབ་པ། འཛམ་གླིང་གི་དཔེ་མཛོད་ཁང་ཚང་མ་ནས་ལྟ་ཐུབ་པ། ལྟ་ཐུབ་པ་མ་ཟད་ཨ་ནི་དེ་ད་ཁོ་རང་གི་ལུང་འདྲེན་བྱེད་རྒྱུ་དེབ་འདི་ན་ལུང་འདྲེན་བྱེད་རྒྱུ་ཚང་མ་ཤོག་གྲངས་དང་པར་གཞི་དང་པར་སྐྲུན་བྱེད་ས་གི་ས་ཁུལ་ལ་སོང་པ་ཚང་མ་གསལ་བོ་ཡོད་ཡ། ད་དེ་ཚོ་རྩོམ་པ་པོ་གི་དཔེ་དེ་གཞི་རྩའི་ལངས་ཕྱོགས། དེ་བྱས། ད་ཁོ་རང་གི་ཡིག་ཆ་བེད་སྤྱོད་བྱེད་དུས་ཡ་དེ་ཚོ་རྒྱའི་ཡིག་ཆ་ནང་ནས་ག་རེ་བྲིས་ཡོད་ཡ། དེ་མ་དེའི་བེད་སྤྱོད་བྱས་ནས་ཨ་ནི་མ་ད་བོད་རྒྱ་གི་འབྲེལ་བ་འདི་མ་བསྒྲུབས་ཡོད་ཡ་དེ་འདྲ། དེ་འདྲ་ཅིག་རེད། དེ་འདྲའི་སྒང་ལ་དངོས་གནས་ཅིག་ད་བོད་ནང་ལོགས་ནས་འདི་འདྲ་གི་ད་བོད་པ་ཅིག་གིས་ཞིབ་འཇུག་བྱེད་ཡ་ཡང་ན་རྒྱ་མི་རིགས་སུ་ཅིག་གིས་ཞིབ་འཇུག་བྱེད་མ་ཐུབ་ཡ། ད་དེ་ཁོར་ཡུག་ཁོ་རང་གི་ཆབ་སྲིད་ཁོར་ཡུག་ཁོ་རང་བྱེད་མ་ཐུབ་ཡ་དེ་འདྲ་རེད། ད་བཙན་བྱོལ་ནང་ལོགས་ནས་དང་ཕྱིའི་རྒྱལ་ཁབ་ནས་ཅིག་ད་ཅིག་བོད་ཀྱི་སྐོར་ལ་ཞིབ་འཇུག་བྱེད་མཁན་དང་བོད་རིག་པ་ཞིབ་འཇུག་བྱེད་མཁན་མང་པོ་ཡོད་རེད་དེ། ཅིག་བོད་རྒྱ་བར་གྱི་འབྲེལ་བ་སྐོར་ལ་འདི་འདྲ་ཆེད་དུ་ཞིབ་འཇུག་བྱེད་ཡ་དང་། དེ་ག་ནང་བཞིན་དེ་མ་ཟད་ཅིག་ཆེད་དུ་རྒྱ་རང་གི་ཡིག་ཆ་བེད་སྤྱོད་བྱས་ནས་ཨ་ནི་བོད་རྒྱ་བར་གྱི་འབྲེལ་བ་དང་གསལ་བོ་བཟོས་ཡ། འདི་འདྲ་གི་ཅིག་ག་རེ་ཞིབ་འཇུག་གི་ད་སྤྱིར་བཏང་ཅིག་དོན་རྐྱེན་ཁ་ཤས་དང་ཡང་ན་ ན་གནད་དོན་ཁ་ཤས་སྒང་ལ་ཞིབ་འཇུག་བྱེད་ཡག་དེ་འདྲ་གི་ཁྲིམས་སྒྲིག་བཙོན་དེ་འདྲ་ད་མང་པོ་ཡོད་རེད། དཔེར་ན་ད་གི་འདི་ཆོས་ལུགས་སྐོར་དང་དེ་གཏན་འབེབས་སྐོར་དེ་སྔོན་མ་ཝང་ལི་ཞུང་གིས་བཙོན་ཐུང་ཐུང་ཅིག་བྲིས་ཡོད་རེད། ད་གཏན་འབེབས་སྐོར་དེ་ངོ་བོ་དང་དེ་བྲིས་ཡོད་རེད། དེ་འདྲ་ལ་སོགས་པ་ད་ཅིག་དོན་རྐྱེན་དང་ཡང་ན་གནད་དོན་བྱེ་བྲག་པ་མང་ཞིབ་འཇུག་བྱེད་མཁན་དེ་འདྲ་གཏིང་ཟབ་པོ་ཞིབ་འཇུག་བྱེད་མཁན་དེ་འདྲ་ཡོད་རེད། ད་སྤྱིར་བཏང་གི་ཡོངས་སུ་ཕྱོགས་ཡོངས་ནས་ཞིབ་འཇུག་བྱས་ནས་ལྷག་པར་དུ་རྒྱའི་ཡིག་ཆ་ཅིག་ཁུངས་ལྡན་ཡོངས་སུ་ཁས་ལེན་མཁན་དེ་འདྲ་གི་ཡིག་ཆ་བེད་སྤྱོད་བྱས་ནས་ཨ་ནི་ཞིབ་འཇུག་བྱེད་མཁན་དེ་ཧང་སང་ཡ་དཀོན་པོ་རེད། ཕལ་ཆེར་ད་བར་དུ་ཅིག་མི་འདུག་ལབ་ན་ཕལ་ཆེར་ཧམ་པ་མེད་ཡ་འདྲ་བོ་དེ་འདྲ་ཅིག་རེད། དེ་ཅིག་རེད། དེབ་འདི་དེ་རེད། ད་དེའི་སྒང་ལ་དེབ་འདི་གི་ད་ཁོ་རང་གི་འགྲེལ་བ་འདི་ཞུ་ཡོང་དུས་སྒང་ལ་ད་དགག་སྒྲུབ་ཀྱི་ཚད་དུ་འགྲོ་དགོས་པ་རེད། རྒྱ་ནག་དམར་ཤོག་གི་ཆི་ཟིག་བྱེད་དགོས་ན་དེ་དང་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་གི་ལོ་རྒྱུས་ག་འདྲ་ཅིག་ད་ག་རེ་ཟེར་དགོས་རེད། བཟོ་བཅོས་བྱས་ཡོད་ཡ། ག་འདྲ་ཅིག་ཨ་ནི་ལོག་འགྲེལ་བྱས་ཡོད་ཡ། དེ་ཚོ་ཚང་མ་རིམ་པ་རེ་གནད་དོན་རེ་རེའི་སྒང་ནས་ཨ་ནི་ཐེར་འདོན་བྱེད་གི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 ་མ་དེ་འདྲ་ཐེར་འདོན་བྱས་ཡོད་ཡ་དེ་འདྲ་རེད། ད་དཔེར་ན་ད་ཡ་ཧན་ཀྲང་ལྟ་བུ་མཚོན་ན་བོད་རིག་པའི་སྒང་ལ་ད་མཁས་པ་ཡིན་ཟེར་བོད་ཕྱི་ནང་ཚང་མ་གི་ཅིག་ཡོངས་གྲགས་འདྲ་བོ་ཅིག་ཤེས་གོ་ནི་དེ་འདྲ་ཅིག་རེད། ད་ཁོ་ལྟ་བུ་མཚོན་ན་ཁོ་རང་གི་ད་ལོ་རྒྱུས་ག་འདྲ་ཅིག་བཟོ་བཅོས་བྱས་ཡོད་ཡ་དེ་ད་འདིའི་ནང་ལོགས་ན་དཔེར་ན་ད་བོད་གི་ད་ཅིག་མན་ཇུ་དང་རྒྱ་ནག་གི་ཡིག་ཆ་ནང་ལོགས་ན་འབངས་མི་སེར་ཟེར་བཞག་ཡ་གི་ཚིག་དེ་ཚོ་ཁོ་རང་ཡ་ཧན་ཀྲང་གི་བེད་སྤྱོད་བྱེད་དུས་སྒང་ལ་ཨ་ནི་ཞིང་བྲན་ཟེར་ཡ་གི་ཚིག་བསྒྱུར་ཡ་ལ་སོགས་པ། ད་ཚིག་གཅིག་གཉིས་ཅིག་བསྒྱུར་ནས་ཨ་ནི་ངོ་བོ་རྦད་དེ་ཡོངས་སུ་འགྱུར་བ་བཏང་ཡོད་ཡ་དེ་འདྲ་ད་བཟོ་བཅོས་བྱེད། ད་ལོ་རྒྱུས་བཟོ་བཅོས་བྱེད་ཡ་དེ་ཚོ་ཡང་རིམ་པ་བཞིན་གནད་དོན་དང་འབྲེལ་ནས་དོན་རྐྱེན་དང་འབྲེལ་ནས་ཨ་ནི་ཐེར་འདོན་བྱས་ཡོད་ཡ། དེ་འདྲ་དེ་ཐེར་འདོན་བྱེད་ཡ་གི་རྒྱུ་ཐེར་འདོན་བྱེད་ཡ་དང་ཨ་ནི་དེ་འདྲ་གི་བཟོ་བཅོས་རྒྱག་དགོས་ཡ་གི་རྒྱུ་མཚན། དང་པོ་སུ་བཟོ་བཅོས་བྱས་ཨ་ནི་དེ་ནས་སུ་གི་སུ་གི་བེད་སྤྱོད་བྱས་ཡོད་ཡ་ལ་སོགས་པ། དེ་མ་ཚད་ད་དེབ་འདི་ལྟ་བུ་མཚོན་ན་ཅིག་དོན་ཚན་རེ་རེ་ནས་མ་ངོ་སྤྲོད་ཞིབ་འཇུག་བྱས་དུས་སྒང་ལ་ཨ་ནི་དོན་ཚན་རེ་རེ་ཡང་ན་ལུང་འདྲེན་རེ་རེ་ལ་ཨ་ནི་རྩོམ་པ་པོ་གི་ད་དཔྱད་བརྗོད་རེ་རེ་དེ་འདྲ་སྤེལ་ཡོད་ཡ། ད་རྩོམ་པ་པོ་ཁོ་རང་གི་ལྟ་བ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལོ་རྒྱུས་ཀྱི་ཁུངས་དེ་འདྲ་སྐྱེལ་ཡོད་ཡ་དེ་འདྲ་དེབ་ཅིག་རེད། དེ་འདྲའི་སྒང་ལ་དངོས་གནས་ཀྱི་ཅིག་ད་ལྟ་བར་དུ་འདི་འདྲ་ཞིབ་ཚགས་པོ་འདི་འདྲ་ཞིབ་འཇུག་བྱས་ཡོད་ནོ་དཔེ་དེ་དཀོན་པོ་འདྲ་བོ་ཞིག་རེད། དེ་འདྲའི་སྒང་ལ་ད་དེའི་སྒང་ལ་ད་ལོ་གཅིག་གི་སྔོན་ལ་པར་སྐྲུན་བྱེད་རྒྱུ་རེད། དེ་འདྲའི་སྒང་ལ་ད་ཡང་ཅིག་རྒྱ་ཡིག་ནང་ནས་པར་སྐྲུན་བྱས། ད་དབྱིན་ཇིའི་ནང་བསྒྱུར་དགོས་པ་རེད། ཕལ་ཆེར་ལོ་རྗེས་མ་ཟིག་ཐོན་ཡོང་འགྲོ། ད་བོད་ཡིག་ནང་ར་འགྱུར་ལོ་རྗེས་མ་ཟིག་ཐོན་ཐུབ་ཡ་རེ་བ་རྒྱག་གི་ཡོད། དེ་འདྲའི་སྒང་ལ་ད་དེ་མ་ཐོན་གོང་ལ་ཨ་ནི་ད་ཡང་ཁ་ཤས་ཅིག་ལ་སྐད་དང་ཡི་གེ་གི་བཀག་རྒྱ་དང་ཡང་ན་དེབ་དེ་ཉོ་ཐུབ་ཡ་ཉོ་ཡ་བདེ་བོ་ཡོད་མེད་ལ་སོགས་པ་གི་ཨ་ནི་ཡང་བཀག་རྒྱ་ཡོད་དུས་སྒང་ལ་ད་འདི་འདྲ་གི་ངོ་སྤྲོད་ཅིག་བྱས་ནས་བྱེད་ཐུབ་ན་ཨ་ནི་ཅིག་ཕན་ཅིག་ཐོགས་ན་བསམ་ནས་ཨ་ནི་ངོ་སྤྲོད་བྱེད་ཀྱི་ཡོད། ད་དུས་ཚོད་མང་པོ་ཅིག་མི་འདུག་དེ་ནི་ལ་སྤྱིར་བཏང་དེ་རིང་གི་ད་ངོ་སྤྲོད་བྱེད་ཡ་དེ་མིང་རྒྱལ་རབས་ཀྱི་རེད། ད་འདི་མ་རིམ་པ་བྱས་ནས་མ་ངོ་སྤྲོད་བྱེད་ཆོག་རེད་ཅེས་ཡིན་དུས་སྒང་ལ་ད་དེ་རིང་ད་ཅིག་དེབ་གཅིག་གི་ངོ་སྤྲོད་ཅིག་བྱས། དེ་ནས་ད་འདི་ནས་ངོ་སྤྲོད་བྱེད་ཡ་ལ་མིང་རྒྱལ་རབས་དང་འབྲེལ་བ་བྱས་ནས་ད་མིང་རྒྱལ་རབས་ཀྱི་སྐབས་ད་འདི་ལེའུ་དང་པོ་བྱས་ནས་འགྲོ་གི་ཡོད་ཙང་ད་མིང་རྒྱལ་རབས་ཀྱི་རྒྱ་ནག་གི་ད་ཡིག་ཆ་ཟེར་ན་འདྲ་ཅིག་ལོ་རྒྱུས་ཀྱི་དེབ་ཟེར་ན་འདྲ་ཡིག་ཆ་ཁུངས་ལྡན་དང་གྲགས་ཅན་དེ་འདྲ་ཁ་ཤས་ཅིག་ངོ་སྤྲོད་བྱེད་དགོས། ད་འདི་གལ་ཆེན་པོ་ཡིན་ཡ་དེ་ད་རྗེས་ནས་དེབ་འདི་ཚོ་དང་དེབ་འདིའི་ནང་ལོགས་ནས་ལུང་འདྲེན་མང་པོ་ཅིག་དང་དེབ་འདི་ཚོ་ཚད་གཞི་འཛིན་དགོས་ཡ་དེ་འདྲ་ཅིག་ཡིན་དུས་སྒང་ལ། ད་འདི་ནས་དེབ་སྤྱིར་བཏང་ད་ལེའུ་རེ་རེ་འགྲོ་དུས་སྒང་ལ་དེབ་འབྲེལ་ཡོད་ད་དེ་ནས་སླེབས་ཡོང་གི་རེད། ད་ཡོངས་གྲགས་ཀྱི་དེབ་གྲགས་ཅན་ཡོངས་སུ་ཁས་ལེན་པ་དེ་འདྲ་གི་དེབ་ད་ཁ་ཤས་གྲགས་པ་ཁ་ཤས་ཅིག་ངོ་སྤྲོད་བྱེད་ཆོག་རེད་ཅེས། ད་དང་པོ་དེ་དེ་རེད། ད་མིང་རྒྱལ་རབས་ཀྱི་ཐོག་མཚོན་ན། ད་ཡོངས་སུ་ཚང་མ་གི་ཅིག་གོ་བསྡད་ཡོད་ཡ་དེ་མིང་ཧྲི་ཟེར་ཡ་དེ་ཅིག་རེད། མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེ་འདྲ་དེབ་ཅིག་ཡོད་རེད། ད་དེ་སྤྱིར་བཏང་གི་མིང་གི་ལོ་རྒྱུས་ཐད་ལ་ད་དེ་མེད་ཐབས་མེད་པ་དེ་འདྲ་ཅིག་རེད། འདིའི་སྒང་ལ་དེབ་ད་ཡིན་ན་ཡང་མིང་ཧྲི་ཟེར་ཡ་དེ་ལ་དེབ་གཉིས་ཆགས་ཡོད་རེད། ད་དེབ་དེ་མིང་ཧྲི་གཅིག་དེ་མིང་ཁོ་དེབ་ཀྱི་མིང་གཅིག་པ་གཅིག་རྐྱང་རེད། དེ་འདིའི་སྒང་ལ་ད་ འདི་ལ་ཡང་མཚན་མཚན་མ་གོ་ལོག་ཐེབས་ཡ་དེ་འདྲ་གི་ཉེན་ཁ་རེད། ད་ཕལ་ཆེར་དེབ་གསུམ་འདྲ་བོ་ཅིག་བྱུང་འདུག་ཡ་ཡོད་ནི་ཐང་ཆག་དགོས་པ་རེད། ད་དེབ་མིང་ཧྲི་དང་པོ་དེ་དེ་རེད། 1645ལོ། ཨ་ནི་ད་དེ་ག 1645ལོ་ཨ་ནི་མིང་རྒྱལ་རབས་ཀྱི་ལོ་རྒྱུས་འབྲི་ཡག་གི་ལས་ཁུངས་དེ་འདྲ། ད་ལྟའི་རྒྱ་ནག་གི་སྤྱི་བཏང་གི་འགྲོ་སྟངས་ཅིག་རེད། རྒྱལ་རབས་གཅིག་མཇུག་གྲུབ་པ་ཡིན་ན་རྒྱལ་རབས་གསར་པ་དེ་གིས་རྒྱལ་རབས་གོང་མ་དེ་གི་ལོ་རྒྱུས་འབྲི་དགོས་ཡ། གཞུང་འབྲེལ་གྱི་ལོ་རྒྱུས་འབྲི་དགོས་ཡ། དེ་འདྲ་གི་ལུགས་སྲོལ་ཅིག་ཡོད་རེད། དེ་འདི་སྒང་ལ་ད་ཆིན་རྒྱལ་རབས་གསར་པ་ཚུགས་པའི་རྗེས་ལ་ཨ་ནི་མིང་རྒྱལ་རབས། རྒྱལ་རབས་གོང་མ་དེ་གི་ལོ་རྒྱུས་འབྲི་ཡག་གི་ད་མིང་རྒྱལ་རབས་ཀྱི་ལོ་རྒྱུས་ཞིབ་འཇུག་ཁང་ཟེར། ད་ཁ་སང་དེ་རིང་ཟེར་ན་དེ་འདྲ་ཅིག་ཡིན་རྒྱུ་རེད་པ། དེ་འདྲ་གི་ལས་ཁུངས་ཅིག་བཙུགས་ཡོད་རེད། དེ་ལས་ཁུངས་དེ་བཙུགས་ནས་ཨ་ནི་ད་མར་ལོ་རྒྱུས་མིང་གི་ལོ་རྒྱུས་བྲིས། བྲིས་ནས་ཨ་ནི་1739ལོ་ད་ཡོངས་སུ་ད་མ་ཟིན་གཏན་འཁེལ་རྒྱུ་དེ་འདྲ་ཅིག་ཨ་ནི་མ་ཟིན་གཏན་འཁེལ་ནས་ཨ་ནི་ད་པར་སྐྲུན་ད་པར་རྒྱུ་དེ་འདྲ་གི་ཐབས་དེ་མིང་ཧྲི་འདི་རེད། ད་འདི་ལྟ་བུ་མཚོན་ན། ད་འདི་དབྱེ་བ་ཕྱེ་དུས་སྒང་ལ་མིང་ཧྲི་དེ་འདྲ་མ་འདྲ་བ་ཁ་ཤས་ཅིག་ཡོད་དུས་སྒང་ལ། དེ་ལ་དབྱེ་བ་ཕྱེ་དུས་སྒང་ལ་འདིའི་གི་མཐའ་མཇུག་གི་མ་ཟིན་དེ་གཏན་འཁེལ་མཁན་དེ་ཀྲང་ཐིང་ཡུས་ཟེར་ཡ་དེ་ཡིན་དུས་སྒང་ལ། ད་འདི་ལ་ཅིག་ཁ་ཤས་ཀྱི་བེད་སྤྱོད་མིང་བེད་སྤྱོད་བྱེད་དུས་སྒང་ལ་ད་ཀྲང་ཐིང་ཡུས་གི་མིང་གི་རྒྱལ་རབས་ཟེར་ཡ་དེ་འདྲ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་མིང་ཧྲི་ད་ལོ་རྒྱུས་གཅིག་བྱས། ད་ཡང་མིང་ཧྲི་གཞན་དག་ཅིག་ཡོད་རེད། དེ་ཁ་ཤས་ཀྱིས་དེ་ལ་མིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་འདྲ་གི་མིང་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཡང་གྲགས་མིང་ཧྲི་ཟེར་ཡ་དེ་མིང་གི་ལོ་རྒྱུས་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་ཡང་བྲིས་མཁན་ཅིག་དེ་རེད། ཡང་ཆིང་རྒྱལ་རབས་ད་ལྟ་གོང་གི་ཀྲང་ཐིང་ཡུས་གི་ད་གི་མིང་གི་རྒྱལ་རབས་འདི་གཞུང་འབྲེལ་གི་རེད། ད་ཁ་སང་དེ་རིང་གི་ཚིག་བྱས་ན་གཞུང་གི་ལས་ཁུངས་བཙུགས་ནས་ཨ་ནི་མར་བྲིས་བཅུག་རྒྱུ་དེ་འདྲ་རེད། ད་འདི་ལ་རྒྱ་གི་ལོ་རྒྱུས་སྒང་ནས་ཀྲེན་ཧྲི་ཟེར་ཡ་དེ་རེད། ད་ཀྲེན་ཧྲི་ཟེར་དུས་སྒང་ལ་གཞུང་གི་གཏན་འཁེལ་ནས་མར་བྲིས་རྒྱུ་ལོ་རྒྱུས། གཞུང་གི་བྲིས་རྒྱུ་ལོ་རྒྱུས་དེ་གཞུང་འབྲེལ་གྱི་ལོ་རྒྱུས་དེ་རེད། ད་གཉིས་པ་ད་མིང་ཧྲི་ཟེར་ཡ་དེ་ཝན་སི་ཐུང་ཟེར་ཡ་དེ་གི་མིང་ཧྲི་ཅིག་ཡོད་རེད། འདི་ལྟ་བུ་མཚོན་དུས་སྒང་ལ། ད་ཝན་སི་ཐུང་ཁོ་རང་གི་དགེ་རྒན་ཀྲང་ཟུན་ཡི་ཟེར་ཡ་རེད། དེའི་གི་ཁོ་རང་གི་དགེ་རྒན་གི་བཀའ་ལྟར་ཨ་ནི་ཁོ་རང་གི་ད་མིང་གི་ལོ་རྒྱུས་བྲིས་ཡ་རེད། ཡིན་ན་ཁོ་རང་བྲིས་ཡ་གི་དུས་ཚོད་དེ་ཆིང་གི་དུས་སྐབས་རེད། ཆིང་གི་དུས་སྐབས་ད་ལོ་རྒྱུས་བྲིས་ཡ་རེད། བྲིས་དུས་སྒང་ལ་དཔེ་དེ་ཁོ་རང་ཡང་མྱི་དཔེ་དེ་ད་ཤེས་ལྡན་མི་སྣ་དཔེ་དེ་སྣ་རྐྱང་དེ་འདྲ། ཆིང་གི་ངོས་ནས་བཤད་ན་ཆིང་རྒྱལ་རབས་གི་གཞུང་ཅིག་གཞུང་གི་གོ་སྒྲིག་འོག་ནས་ལོ་རྒྱུས་བྲིས་ན་ཨ་ནི་ཕོགས་ལེན་ཡ་ལ་སོགས་པ་དེ་འདྲ་ད་ཅིག་ཐོབ་ཐང་ལེན་ཡ་དེ་འདྲ་ཡོད་རེད། དེ་འདྲ་གཅིག་ཡང་མ་བླངས་ནས་ཨ་ནི་ཁོ་རང་གིས་མར་བྲིས་ནས་ད་མིང་གི་ལོ་རྒྱུས་དེ་ལ་ཨ་ནི་ད་ཝན་སི་ཐུང་མིང་ཧྲི་ཟེར་ཡ་ད་སྤྱིར་བཏང་མིང་གི་ལོ་རྒྱུས་ཟེར་གོ་རེད། ཡིན་ན་ར་འདི་ཝན་སི་ཐུང་ཟེར་ཡ་དེ་ཁོ་རང་གི་མིང་དེ་བཏགས་པ་རེད། ད་འདི་གཉིས་ནི་ཅིག་མིང་གི་སྐབས་སུ་ད་ལོ་རྒྱུས། ད་མིང་གི་ལོ་རྒྱུས་ཟེར་དུས་སྒང་ལ་དེབ་འདི་ཡ་ཅིག་ད་རང་བཞིན་གྱི་ལྟ་དགོས་ཡ་དང་གལ་ཆེན་པོ་ཆགས་ཀྱི་ཡོད་ཡ་དེ་འདྲ་རེད། ད་ཡིན་ན་དེབ་འདི་གཉིས་ཆ་མིང་གི་ལོ་རྒྱུས་རེད་དེ། བྲིས་ཡ་དེ་ཆིང་གི་དུས་སྐབས་སུ་བྲིས་རྒྱུ་རེད། ད་ཡིན་ན་ར་ཆིང་གི་རྒྱལ་རབས་བཙུགས་ནས་ཅང་མ་འགོར་ནས་བྲིས་རྒྱུ་དེ་འདྲ་རེད། དེ་གཅིག་ཆགས་ཡོད་རེད། ད་ཡིན་ན་ཡང་རྒྱ་ནག་དམར་ཤོག་གི་ཡང་མིང་ཧྲི་རེད། མིང་གཅིག་པ་གཅིག་རྐྱང་དེ་འདྲ་གི་ལོ་རྒྱུས་ཅིག་བསྒྲིགས་ཡོད་ཡ་དེ་རེད། ད་དེ་ཁུངས་བཙན་པོ་དང་ཚད་གཞི་འཛིན་ས་ཚད་གཞི་འཛིན་ས་འགྲོ་གི་ཡོད་པ་མ་རེད། དེ་འདྲའི་སྒང་ལ་དེ་ལ་ད་ཅིག་དེབ་འདིའི་ནང་ནས་དེ་ལུང་འདྲེན་བྱེད་ཀྱི་ཡོད་པ་མ་རེད། སྤྱིར་བཏང་དེ་ཞོར་དུ་བླང་ཡ་དེ་མིང་ཧྲི་ཟེར་མིང་ཧྲི་ཟེར་ཡ་དེ་འདྲ་གི་དེབ་ལྟ་དུས་སྒང་ལ་ཨ་ནི་རིགས་མ་འདྲ་ཡ་ཁ་ཤས་ཅིག་ཡོད་ཡ་དེ་ཡིན་གཅིག་གཉིས་གཟབ་གཟབ་བྱེད་དགོས་ཡ། དེ་མ་བྱས་ན་ཡང་གོ་ལོག་ཐེབས་ཡ་དང་། རྒྱ་ནག་དམར་ཤོག་གི་མིང་ཧྲི་ཟེར་ཡ་དེ་དང་ཨ་ནི་ཆིང་གི་དུས་སྐབས་སུ་ད་ལྟ་གོང་གི་མིང་ཧྲི་འདི་གཉིས་དཔེ་དེ་མ་འདྲ་ཡ། སྒྲིག་མཁན་མ་འདྲ་ཡ། དུས་ཚོད་མ་འདྲ་ཡ། དེ་འདྲ་ཡིན་དུས་སྒང་ལ་བརྗོད་བྱ་སྒང་ནས་ཏན་ཏན་མ་འདྲ་ཡ་ཡོད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་ད་མིང་ཧྲི་ཟེར་ཡ་འདི་གཉིས་དེ་མོ་ཟེར། ད་ཡིན་ན་ཡང་ད་གོང་གི་དེབ་འདི་ཚོ་ལྟ་བུ་མཚོན་ན། ད་མིང་གི་ལོ་རྒྱུས་གང་ཡིན་པ་གང་ཞིག་ལ་ཆིང་གི་དུས་སྐབས་སུ་བྲིས་རྒྱུ་རེད། ད་ཡང་དེ་ན་མིང་རང་གི་སྐབས་སུ་བྲིས་རྒྱུ་གི་དེབ་ཡོད་པ་མ་རེད་པས་ན་ཡོད་པ་རེད། ད་མིང་རྒྱལ་རབས་ཁོ་རང་གི་དུས་སྐབས་སུ་བྲིས་རྒྱུ་གི་དེབ་ལྟ་བུ་མཚོན་ན་ད་དེ་རེད། ད་大明会典ཟེར་ཡ་འདི་རེད། ད་མིང་རྒྱལ་རབས་ཆེན་པོའི་ད་ཁྲིམས་དང་ལུགས་སྲོལ་གནད་བསྡུས་ཟེར་ཡ་དེ་འདྲ། ད་འདི་ལྟ་བུ་མཚོན་ན་ད་མིང་རྒྱལ་རབས་ཁོ་རང་གི་སྐབས་སུ་བྲིས་རྒྱུ་ཡིན་པ་རེད། ཁོ་རང་གི་ཁྲིམས་དང་ལུགས་སྲོལ་འགྲོ་སྟངས་ཡིན་དུས་སྒང་ལ་ཨ་ནི་ད་དེབ་འདི་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེབ་འདིའི་ནང་ལོགས་ལ་ཨ་ནི་ད་ ད་ཅིག་གཞུང་གི་འགྲོ་སྟངས་དང་ཅིག་ཁྲལ་དང་ད་ཅིག་མངའ་ཁོངས་དང་ལས་ཁུངས་སོ་སོ་དང་ས་གནས་ལས་ཁུངས་ཡན་ལག་ལས་ཁུངས་ལ་སོགས་ད་ཅིག་རྒྱལ་ཁབ་དེ་ལ་ཨ་ནི་ཁྲིམས་ཀྱི་ག་རེ་ཟེར་དགོས་རེད། སྐྱོང་དགོས་ཡ་གི་ས་ཆ་ཁྲིམས་ཀྱི་ཁྱབ་ཁོངས་ན་ཡོད་ཡ་གི་ད་བརྗོད་བྱ་ཚང་མ་འདི་ནང་སླེབས་ཡོད་ཡ་དེ་འདྲ་ཅིག་རེད། དེ་འདྲའི་ང་ལ་ད་འདི་ཡང་ད་ཅིག་མིང་གི་སྐབས་སུ་ཅིག་ཡིག་ཆ་ནང་ལོགས་ནས་ཡིག་ཚང་ནང་ལ་ནི་ཚད་གཞི་འཛིན་ས་གལ་ཆེན་པོ་དེ་འདྲ་ཅིག་རེད། ཡིག་ཚང་དེ་འདྲ་ཅིག་རེད། དེ་ནས་ད་ཡང་མིང་གི་སྐབས་སུ་ད་ལྟ་ཡིག་ཆ་མང་པོ་ཡོད་རེད། དཔེར་ན་ད་དཔེ་བཞག་ན་གོང་མས་ཆེད་དུ་བཀའ་ཕབ་ནས་བྲིས་རྒྱུ་གི་ད་大明一统志ཟེར་ཡ་དང་ད་མིང་ཆེན་པོ་གི་གཅིག་གྱུར་ལོ་རྒྱུས་ཟེར་ན་འདྲ་གཅིག་གྱུར་རྒྱལ་རབས་ཟེར་ན་འདྲ་དེ་འདྲ་རེད། ད་འདིའི་སྐོར་འདི་འདི་ལྟ་བུ་མཚོན་ན་ད་ཅིག་ཁུངས་བཙན་པོ་ཡིན་མིན་དང་དོགས་པ་དེ་འདྲ་ཟ་ཡ་ཡོད། ད་ཟ་ས་ཁོ་རང་འགྲོ་གི་མ་རེད། ཆི་ཟེར་ན་གོང་མ་གི་བཀའ་ཕབ་ནས། ཨ་ནི་མི་གཏན་འཁེལ་ནས་ཨ་ནི་མར་ལོ་རྒྱུས་བྲིས་ཤིག་མིང་རྒྱལ་རབས་ཁོ་རང་གི་ལོ་རྒྱུས་བྲིས་ཤིག་དེས་མ་ཚད་གོང་མའི་གླེང་བརྗོད་བྲིས། དེ་ནས་གཞུང་འབྲེལ་གྱི་པར་སྐྲུན་བྱེད་རྒྱུ་དེ་འདྲ་གི་ད་ལོ་རྒྱུས་ཀྱི་དེབ་ཡིག་ཆ་ཆགས་ཀྱི་རེད། ཡིག་ཚང་འདི་ཚོ་ད་འདི་ཚོ་སྤྱིར་བཏང་ཡིན་ན། ད་ཅིག་གཞུང་གི་བྲིས་རྒྱུ་གི་ཡིག་ཆ་དེ་དང་ཨ་ནི་གོང་མའི་བཀའ་ཕབ་ནས་ཡིག་ཆ་འདི་ལ་ཅིག་གཞུང་གི་བྲིས་རྒྱུ་ཡིག་ཆ་དེ་ལ正史ཟེར་ཡ་དེ་རེད། ད་གོང་མའི་བཀའ་ཕབ་ནས་བྲིས་རྒྱུ་དེ་ནི་ན་敕修ཟེར་ཡ་དེ་རེད། 敕修ཟེར་དེ་སྒང་ལ་ད་གོང་མའི་བཀའ་ཕབ་ཨ་ནི་གོང་མ་བཀའ་ཕབ་ནས་ཨ་ནི་ལོ་རྒྱུས་བྲིས་ཤིག་དེ་ལ་དཔེ་དེ་མང་ཆེ་བ་ལ་སྔོན་གླེང་དང་ཡང་ན་ཅིག་དེབ་གི་མིང་འདི་ཚོ་གོང་མས་མར་གནང་གི་ཡོད་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་ད་རྒྱལ་རབས་ཅིག་ཞིབ་འཇུག་བྱེད་དུས་སྒང་ལ་རྒྱལ་རབས་དེ་ད་གཞུང་འབྲེལ་གྱི་བྲིས་རྒྱུ་ཡིག་ཆ་དང་དེ་ནས་ལྷག་པར་དུ་ད་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་敕修ཡིག་ཆ་འདི་ཚོ་ད་ཚད་གཞི་འཛིན་ས་ད་ཡོད་ལ་མེད་ལ་རེད། ད་འདི་ལས་ཚད་ལྡན་གྱི་ཡིག་ཆ་ཅིག་ཡོད་མ་རེད། དེ་འདྲའི་སྒང་ལ་ད་དེབ་འདིའི་ནང་ལ་ནི་མིང་གི་རྒྱལ་རབས་བྲིས་དུས་སྒང་ལ་ཡིག་ཆ་འདི་ཙམ་མ་རེད། ད་གཙོ་བོ་ཡིག་ཆ་ད་འདི་ཚོ་ཆགས་པ་རེད། དེ་ནས། ད་ཡིག་ཆ་ངོ་སྤྲོད་འདི་འདྲ་ཅིག་བྱས། ཨ་ནི་ད་དེ་འདྲ་ཅིག་བྱས། དེ་ནས་ད་དུས་ཚོད་དབང་གིས་དེ་རིང་དུས་ཚོད་དབང་གིས་ད་དུས་ཚོད་ཞེ་དྲག་མི་འདུག་དེ་འདྲའི་སྒང་ལ་དེ་རིང་ད་མིང་རྒྱལ་རབས་ཀྱི་སྐབས་སུ་བོད་དང་མིང་རྒྱལ་རབས་ཀྱི་འབྲེལ་བ་གི་ཞིབ་འཇུག་གི་ངོ་སྤྲོད། ད་ཅིག་ངོ་སྤྲོད་ཞིབ་འཇུག་བྱེད་སྟངས་དང་ཨ་ནི་བརྗོད་བྱ་དངོས་སུ་ངོ་སྤྲོད་བྱེད་ཡ་ད་ཕལ་ཆེར་དེ་རིང་དུས་ཚོད་ཀྱི་ཏག་ཏག་ཆགས་ས་མ་རེད། དེ་འདྲའི་སྒང་ལ་ད་རྗེས་མ་གི་ངོ་སྤྲོད་བྱེད་དུས་སྒང་ལ་རྗེས་མ་གི་ངོ་སྤྲོད་ཀྱི་དུས་ཚོད་ནང་ལོགས་ནས་ད་ངོ་སྤྲོད་བྱེད་ཡ་དེ། ད་ཚང་མ་ཅིག་རྒྱ་གི་ཡིག་ཆ་དང་རྒྱ་གི་ལོ་རྒྱུས་ལ་རྒྱུས་ཡོད་མཁན་ཚང་མ་གི་གསལ་བོ་མཁྱེན་གི་ཡོད་རེད། རྒྱ་གི་ཅིག་རིག་གནས་ནང་ལོགས་ཟེར་ན་འདྲ། ད་ལུགས་སྲོལ་ཟེར་ན་འདྲ། ཨ་ནི་རྒྱ་གི་རྒྱལ་རབས་ཚང་མ་ནང་ལོགས་ནས་དེ་ཅིག་ཡོད་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་གྱི་གཞུང་འབྲེལ་དང་ཨ་ནི་ཤེས་ལྡན་མི་སྣ། གཞུང་གི་མ་ཡིན་པ་གི་ཤེས་ལྡན་མི་སྣ་ཚོས་ཨ་ནི་རྒྱལ་ཁབ་དེའི་བྲིས་དུས་སྒང་ལ། རྒྱལ་ཁབ་དེའི་ལོ་རྒྱུས་བྲིས་དུས་སྒང་ལ། ད་ང་ཚོ་གི་བོད་པ་ལོ་རྒྱུས་བྲིས་དུས་སྒང་ལ་ལོ་རྒྱུས་མགོ་དེ་ལ་ད་ཅིག་སྲིད་པ་ཆགས་ཚུལ་ཟེར་ཡ་འདྲ་བོ་དེ། ངོ་མ་ལོ་རྒྱུས་ན་སྲིད་པ་ཆགས་ཚུལ་ཟེར་ཡ་འདྲ་བོ། དེ་ནས་མར་ཡོང་དུས་སྒང་ལ་ཅིག་ད་ཅིག་འཇིག་རྟེན་ཆགས་ཚུལ། སྲིད་པ་ཆགས་ཚུལ། དེ་ནས་མར་འོང་ན་ཡུལ་ངོ་སྤྲོད་བྱེད་ཡ། དེ་འདྲ་གི་ཅིག་འདུག་བ། ད་ཁ་སང་དེ་རིང་མི་གཅིག་གི་རང་གི་ལོ་རྒྱུས་བྲིས་དུས་སྒང་ལ་དང་པོ་ཕ་ཡུལ་ངོ་སྤྲོད་བྱེད་ཡ། དེ་ནང་བཞིན་ཨ་ནི་ཡང་རྒྱ་གི་ཡིག་ཆ་ནང་ལོགས་ནས་ཁོ་རང་ཚོ་ཡིག་ཆ་ནང་ལོགས་ནས་ད་ཁྱད་ཆོས་ཡོད་ནོ་ཡིག་ཆ་ཟེར་དགོས་རེད། མ་འདྲ་ཡ་ཡིག་ཆ་དེ་ད་地理志ཟེར་ཡ་དེ་རེད། ད་地理志ཟེར་ཡ་དེ་ཡིས་ཅིག་地理ཟེར་དུས་སྒང་ལ་ཕལ་ཆེར་ཁ་སང་དེ་རིང་ཚིག་རང་གི་ངོས་ནས་བསྒྱུར་དུས་སྒང་ལ་ས་ཁམས། ས་ཁམས་རིག་པ་གི་ས་ཁམས་ཟེར་ཡ་དེ་འགྲོ་ན་འདྲ་བོ་ཅིག་རེད། ད་འདི་གཉིས་ང་སྒེར་གྱི་ལྟ་ན་ཏན་ཏན་མ་འདྲ་ཡ་ཡོད་ཡ། ཁ་སང་དེ་རིང་གི་地理志地理ཟེར་ཡ་དེ་དང་འདི་གི་རྒྱ་གི་ཡིག་ཆ་ནང་གི་地理志ཟེར་ཡ་འདི་གཉིས་སྤྱིར་བཏང་ད་ཅིག་ངོ་སྤྲོད་བྱེད་སྟངས་འདྲ་བོ་མང་ཆེ་བ་ཅིག་འདྲ་བོ་ཡོད་རེད་དེ། ད་འདི་ལ་ཅིག་བོད་ཡིག་ནང་ནས་ས་ཁམས་ཟེར་གྱི་ན་འགྲིག་གི་ཡོད་མེད་དང་། ངས་བལྟས་ན་ས་ཁམས་ཟེར་ན་ད་ཡང་གོ་ལོག་ཐེབས་ཡ་ཉེན་ཁ་ཡོད་ཙང་། དེ་ཕལ་ཆེར་ཁོ་ཡིག་ཆ་གི་ནང་ལོགས་ལོ་རྒྱུས་ཁོ་རང་ལ་ལྟ་ཡོང་དུས་ལ་ཕལ་ཆེར་ཅིག་རྒྱལ་ཁམས་ངོ་སྤྲོད་བྱས་ཡོད། རྒྱལ་ཁམས་ལོ་རྒྱུས་ཟེར་ན་ཅིག་ཏག་ཏག་བསྡད་ནི་འདྲ་འདྲ། ང་དེ་འདྲ་གི་ཚོར་བ་ཅིག་བྱུང་སོང་། ག་རེ་ཡིན་ན་ཁོ་རྒྱལ་ཁབ་དེ་གི་ཁམས་ དེ་རྒྱལ་ཁམས་དེ་ད་རྒྱལ་ཁམས་ངོ་སྤྲོད་ཅིག་ཡོད། ད་རྒྱལ་ཁབ་དེ་གི་ཅིག་ཞིང་ཆེན་ག་ཚད་ཅིག་ཡོད་ན། དེ་ནང་ལོགས་ལ་ད་ཅིག་གཞུང་གི་ས་གནས་བསྡད་ས་དེ་ཚོ་གང་ཡིན་ན་ད་རྒྱལ་ཁབ་ཁོ་རང་ངོ་སྤྲོད་བྱེད་གི་ཡོད་ཡ། ཁོ་རང་གི་ཡུལ་དེ་ངོ་སྤྲོད་བྱེད་གི་ཡོད་ཡ། ཡུལ་གི་ཆགས་ཚད་ལ་ཅིག་གྲུབ་སྟངས་ལ་སོགས་པ་ངོ་སྤྲོད་བྱེད་གི་ཡོད་ཡ། དེ་འདྲ་ཅིག་རེད། དེ་འདྲའི་སྒང་ལ། དེ་འདྲ་གི་ལོ་རྒྱུས་འབྲི་སྟངས་ཤིག་ཡོད་རེད། དེ་འདྲའི་སྒང་ལ་ད་རྗེས་མ་གི་ངོ་སྤྲོད་ནང་ལོགས་ནས་མིང་རྒྱལ་རབས་སྐབས་ཀྱི་ད་གཞུང་འབྲེལ་གྱི་གཞུང་གི་བྲིས་རྒྱུ་གི་ད་རྒྱལ་ཁམས་ལོ་རྒྱུས་དེའི་ནང་ལོགས་ནས་ཨ་ནི་བོད་དང་ག་རེ་མིང་རྒྱལ་རབས་ཀྱི་འབྲེལ་བ་ག་འདྲ་བྲིས་འདུག་ཨ་ནི་བོད་དེ་ད་རྒྱལ་ཁམས་ལོ་རྒྱུས་ནང་ལོགས་ལ་ད་འདི་རེད། རྒྱལ་ཁམས་ལོ་རྒྱུས་ནང་ལོགས་ནས་ཨ་ནི་རྒྱལ་ཁམས་ངོ་སྤྲོད་བྱེད་དུས་སྒང་ལ་མིང་རྒྱལ་ཁབ་ཁོ་རང་ངོ་སྤྲོད་བྱེད་དུས་སྒང་ལ་དེའི་ནང་ལོགས་ལ་བོད་ཚུད་ནས་བོད་དེའི་ནང་ལོགས་ལ་ངོ་སྤྲོད་བྱས་ཡོད་ན། ད་བོད་དེ་མིང་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་དེ་ད་རང་བཞིན་གྱིས་ཆགས་དགོས་པ་རེད། ད་དེ་རང་བཞིན་གྱིས་ཆགས་དགོས་པ་རེད། དེ་འདྲའི་སྒང་ལ་ད་དེ་ལྟ་དགོས་པ་རེད། ད་མིང་རྒྱལ་རབས་ཀྱི་གཞུང་འབྲེལ་གྱི་གཞུང་གི་བྲིས་རྒྱུ་གི་རྒྱལ་ཁམས་ངོ་སྤྲོད་བྱེད་ཡ་གི་ལོ་རྒྱུས་ཀྱི་དེབ། ད་ཁུངས་བཙན་ཡོངས་གྲགས་སུ་ཡོད་པའི་དེབ་དེ་ཚོའི་ནང་ལོགས་ན་ཨ་ནི་བོད་དེ་མིང་རྒྱལ་རབས་ཀྱི་རྒྱལ་ཁོངས་ནང་ལ་བྲིས་ཡོད་ག་མེད་གི་ཟེར་ཡ་གི་དེ་ཞིབ་འཇུག་བྱས་ཡོད་རེད། དེ་ཞིབ་འཇུག་བྱས་ཡོང་དུས་སྒང་ལ་ད་དེའི་ནང་ལོགས་ན་བོད་ཡོད། བོད་དེ་མིང་རྒྱལ་རབས་ཀྱི་ཞིང་ཆེན་གཅིག་གི་ངོ་བོ་ནང་བཞིན་ངོ་སྤྲོད་བྱས་ཡོད། ཡང་ན་ཁོ་རང་གི་ཁྱབ་ཁོངས་ནང་ལ་བྲིས་ཡོད་ན་ད་བོད་དེ་མིང་རྒྱལ་རབས་ཀྱི་མངའ་ཁོངས་ཡིན་པ་དེ་གསལ་བོ་ཆགས་ཀྱི་རེད། གལ་ཏེ་དེ་མིན་ནས་ཨ་ནི་དེ་ནང་ལ་བྲིས་མེད་ཡ་ཡིན་ན། ད་འདི་གཞུང་འབྲེལ་གྱི་ངང་ནས་བོད་དེ་ད་མིང་རྒྱལ་རབས་ཀྱི་རྒྱལ་ཁབ་ནང་ལོགས་ལ་བརྩི་གི་མེད་ཡ་དེ་ད་གསལ་བོ་ཆགས་ཀྱི་ཡོད་རེད་པ། གཞུང་སུ་གཅིག་ཡིན་ན་སོ་སོ་གི་མངའ་ཁོངས་ཡིན་པ་ཅིག་སོ་སོ་གི་མངའ་ཁོངས་ནང་ལོགས་ནས་བུད་ནས་སོ་སོའི་ལོ་རྒྱུས་གཞུང་འབྲེལ་གྱི་ལོ་རྒྱུས་ཡིག་ཆ་ནང་མ་བྲིས་མཁན་དེ་འདྲ་ད་ཡོང་གི་མ་རེད་པ། དེ་འདི་སྒང་ལ་ད་གཙོ་བོ་ད་ལྟ་ད་རྩོམ་པ་པོ་ཞིབ་འཇུག་བྱེད་ཡ་དེ་མིང་རྒྱལ་རབས་ཀྱི་མིང་རྒྱལ་རབས་ཁོ་རང་གི་སྐབས་སུ་བྲིས་རྒྱུ་གི་ད་རྒྱལ་ཁམས་ལོ་རྒྱུས་དེའི་ནང་ལོགས་ནས་ཨ་ནི་ད་བོད་དང་མིང་གི་འབྲེལ་བ་ག་འདྲ་ཅིག་རེད་ཟེར་ཡ་གི་དེ་མ་ཞིབ་འཇུག་བྱས་འདུག་ད་དེའི་གི་ཞིབ་འཇུག་བྱས་ནས་ད་རིམ་པ་བཞིན་དུ་ཞིབ་ཚགས་པོ་ཞིག་ཞིབ་འཇུག་བྱས་འདུག་དེ་ཨ་ནི་ད་ད་རེས་དུས་ཚོད་དབང་གིས་ངོ་སྤྲོད་བྱེད་ཡ་གི་དུས་ཚོད་མི་འདུག་དེ་འདི་ང་ལ་རྗེས་མ་གི་ངོ་སྤྲོད་གི་དུས་ཚོད་ནང་ལོགས་ནས་ད་དེ་ངོ་སྤྲོད་བྱེད་གི་ཡིན། མིང་རྒྱལ་རབས་ཁུལ་གི་རྒྱལ་ཁམས་ལོ་རྒྱུས་ནང་ལོགས་ནས་རྒྱལ་ཁམས་ལོ་རྒྱུས་གི་ད་གནའ་གཞུང་དེབ་ཚད་ལྡན་ཁུངས་གྲགས་ཅན་དེ་ཚོའི་ནང་ལོགས་ན་ཨ་ནི་ད་བོད་དང་མིང་གི་འབྲེལ་བ་ག་འདྲ་ཅིག་རེད། བོད་དེ་མིང་རྒྱལ་ཁབ་ཀྱི་ཁྱབ་ཁོངས་ར་མ་རེད། དེ་དང་དེའི་ངོ་སྤྲོད་བྱེད་ཀྱི་ཡིན། དེ་འདི་སྒང་ལ་ད་རྩོམ་པ་པོ་ཁོ་རང་གི་ཞིབ་འཇུག་གི་ལེའུ་འདིའི་གི་འགོ་བརྗོད་དེ་རེད། ད་མིང་རྒྱལ་རབས་ཀྱི་རྒྱལ་ཁམས་ལོ་རྒྱུས་གཞུང་གི་བྲིས་རྒྱུ་གི་རྒྱལ་ཁམས་ལོ་རྒྱུས་གི་བྲིས་སྟངས་གི་སྒང་ནས་ཨ་ནི་གསལ་བོ་བདེན་དཔང་བྱེད་ཐུབ་ཡ་དེ་བོད་ནི་ཕྱིའི་རྒྱལ་ཁབ་ཅིག་རེད། ཨ་ནི་མིང་རྒྱལ་ཁབ་ཀྱི་མངའ་ཁོངས་མ་ཡིན་པར་ཨ་ནི་ཕྱིའི་རྒྱལ་ཁབ་ཅིག་ཡིན་པ་གསལ་བོ་རེད་ཟེར་ཡ་གི་ད་ཁོ་འགོ་བརྗོད་དེ་རེད། ད་དེ་འདི་སྒང་ལ་ད་འདི་ད་རྩོམ་པ་པོ་གི་ཞིབ་འཇུག་ཅིག་ནས་སྒྲུབ་གོ་ད་མ་ཁུངས་སྐྱེལ་ཅིག་ཡོད་ཡ་དེ་འདྲ་ཅིག་རེད། ད་དེ་རྗེས་མ་གི་ངོ་སྤྲོད་དེ་ཚོ་ནང་ལོགས་ནས་ངོ་སྤྲོད་ཅིག་ཆོག་ཅེས།